ཚེ་འདི་བདེ་སྐྱིད་ཁོ་རང་མི་འདུག་དེ་ཁ་ཚེ་འདི་སྐྱིད་རོགས། ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཟླ་བ་བྱས། བདུན་ཕྲག་གི་ཉི་མ་དང་པོ་བྱས། ཨ་ནི་ཚང་མ་དེ་ལ་ད་བདུན་ཕྲག་གཅིག་གི་ཉི་མ་བདུན་པོ་ཚང་མ་ལོ། ཨ་ནི་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་ཤོག་བྱས་ཙང་རྣམ་པ་ཚོ་ཚང་མ་ལོ་ལ་འདུག་བྱས་ཞུ་འདོད་བྱུང་། ད་དེ་རིང་ང་དེ་སླེབས་རྗེས་ག་རེ་འདྲ་བོ་བཤད་ཡ་རེ་བ་ཡོད་ཟེར་བ་ཡིན་ན། ད་མདང་དེ་རིང་གཉིས་ནང་ལོགས་ལ་ཡང་ང་ཚོ་ཕེ་སི་བུག་ནང་ལོགས་ལ། སྤྱི་ཚོགས་དྲ་རྒྱ་འདི་ཚོ་ཕེ་སི་བུག་འདི་འདྲའི་ནང་ལོགས་ལ། ད་ག་རེ་ཟེར་དགོས་རེད། ད་དགོངས་དག་ཡང་རྣམ་པ་ཚོ་གསན་སྟངས་མ་ནོར་བ་གནང་རོགས་གནང་། ཨ་ནི་སྐད་ཆ་བཤད་མཁན་ཁོ་རང་ཨ་མདོ་བ་འདྲ་བོ་ཅིག་རེད་ཤག་ཨ་མདོ་འདི་འདྲ་ཅིག་རེད་ཤག་སོང་ཙང་ཁོ་རང་གིས་ག་རེ་འདྲ་བོ་གསུངས་བསྡད་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་སྔས་མ་1997ནང་ལོགས་ལ། རྒྱ་ནག་ནང་ལོགས་ལ་འཐབ་ཕྱོགས་གཅིག་གྱུར་པ་དང་རྒྱ་ནག་གི་ཨ་ནི་ག་རེ་ཟེར་བ་རེད། གསང་བ་ལས་ཁུངས་དང་རྒྱ་ནག་གི་ཨ་ནི་དཔོན་རིགས་ཁག་མང་པོ་ཅིག་གི་ཚོགས་འདུ་ཚོགས་ནས། ཚོགས་འདུ་དེའི་སྒང་ལོགས་ལ་དོན་ཚན་11གི་ཨ་ནི་གསང་བ་གི་ག་རེ་ཟེར་བ་རེད། དོན་ཚན་11སྒང་ལོགས་ལ་གསང་བ་གི་ཡིག་ཆ་ཅིག་བཞག་ཡོད་རེད། ཨ་ནི་ཡིག་ཆ་དེ་གཞི་བཟུང་གིས་ད་ལྟ་ཅིག་གི་གནས་ཚུལ་ཚང་མ་ལོ་ཁོ་རང་ཚོ་གི་གསང་བ་གི་ཡིག་ཆ་བཞག་པ་གཞི་བཟུང་གིས་བྱས་པ་ཡིན་ན། ཨ་ནི་རྒྱ་མི་དང་འཐབ་ཕྱོགས་གཅིག་གྱུར་པ་དེ་ཚོ་གིས་འཛམ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡག་གི་ཐབས་ཤེས་མང་པོ་བྱས་པའི་ལམ་མང་པོ་ཞིག་བཏང་པ་ཡིན་ད། འདི་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡག་དང་འདི་འདྲའི་སྒང་ལོགས་ལ་བཅོས་ནས་ཁོ་རང་ཚོ་ད་ག་རེ་ཚགས་ཚུད་པོ་རུ་བྱུང་མ་སོང་། གང་ལྟར་ད་ཁུངས་སྐྱེལ་པོ་རུ་བྱུང་མ་སོང་། ད་ཡིན་ན་ང་ཚོ་ངོས་ནས་ནི་གལ་ཆེ་ཤོས་དེ་མི་མང་དང་བཙན་བྱོལ་བོད་མི་གཉིས་ཀྱི་བར་དུ་ནང་ལོགས་ལ་ཡ་འགལ་ཟླ་བཟོ་ཡ་དང་བཙན་བྱོལ་བོད་མི་དང་མི་མང་གཉིས་ཀྱི་བར་དུ་ནང་ལོགས་ལ་བསམ་ཚུལ་མ་འགྲིག་པ་དང་རྙོག་དྲ་ལངས་ཡ་དང་གང་ལྟར་ཅིག་གི་དཀྲུག་ཤིང་རྒྱག་ཡ་གི་འདི་འདྲའི་ལས་འགུལ་འདི་ཚོ་ང་ཚོ་སྤེལ་ཐུབ་ཀྱི་རེད་བྱས་བྱས། ཨ་ནི་དོན་ཚན་11གི་གསང་བ་གི་དོན་ཚན་11འདིའི་ནང་ལ་འཁོད་པ་ནང་བཞིན་ཅིག་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དེ་ག་རང་མུ་མཐུད་ནས་མཐོང་བསྡད་ཀྱི་འདུག་སོང་ཙང་ད་འདི་འདྲའི་སྒང་ལ་གཞི་བཞག་བྱས། དོན་ཚན་འདི་འདྲའི་སྒང་ལ་གཞི་བཞག་བྱས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་དང་སྐུ་གཟུགས་ད་གང་ལྟར་ཡོད་རེད་བ། འདི་འདྲའི་ད་སྒང་ལ་ཡ་ཅིག་ཉེན་ཁ་ཞེ་པོ་འདི་འདྲའི་ཡོད་པ་གི་ད་དོན་ཚན་འདི་འདྲའི་བཞག་བྱས་ཨ་ནི་དེའི་སྐབས་ནང་ལོགས་ལ་འདི་འདྲའི་བཞག་བྱས་འདི་བྱས་ཡོང་དུས་ཙམ་པ། ཨ་ནི་འདི་དང་མཐུད་ནས་ཁོ་རང་གིས་ག་རེ་འདྲ་བོ་གསུང་གི་འདུག་ལབ་པ་ཡིན་ན། ཨ་ནི་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་འདྲ་བོ་ཅིག་དཔེ་བཞག་པ་ཡིན་ན། ད་ལྟའི་སྲིད་སྐྱོང་གི་ལས་གནས་གང་འདྲ་ལ་འཁེལ་སོང་ན། ཨ་ནི་ཁོ་རང་གིས་བྱེད་ཐུབ་དང་མ་ཐུབ་ཀྱི་སྐད་ཆ་འདི་འདྲས་ཙམ་མ་ཡིན་པས། ཨ་ནི་ཁོ་རང་གིས་རྩ་དགོངས་ཞུས་ནས་འགྲོ་དུས་ཙམ་པ། ད་ཅིག་གི་རྒྱུ་མཚན་མང་པོ་ཅིག་ཁོ་རང་གིས་འདི་ནང་ལ་མཐུད་བྱས་རྒྱུ་མཚན་མང་པོ་ཅིག་བཤད་ཡོང་གི་རེད་བ། ད་ཕལ་ཆེར་འདི་ནང་ནས་ངེད་ཀྱིས་ཁོ་རང་གི་གསུང་སྟངས་འདྲ་བོ་བྱས་ནས་མ་ངེད་ཀྱིས་ཉན་པ་ཡིན་ན་ནོ་ག་ཚད་ཀྱི་ང་ནོར་མེད་པ་ཡིན་ན། མི་དེ་ག་རང་གིས་ག་རེ་འདྲ་བོ་ལབ་བསྡད་ཀྱི་འདུག་ཟེར་ན། དྲུང་ཆེ་དངོས་གྲུབ་དགོངས་པ་ཞུ་ཡ་འདི་ཨ་ནི་དེའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་དང་བྱས་སྐུ་སྒེར་དང་བྱས་ཨ་ནི་དེ་ག་རེ་ཟེར་དགོས་རེད། ང་ཚོ་བོད་མི་མང་དང་བོད་མིའི་སྒྲིག་འཛུགས་གཉིས་ཀྱི་བར་དུ་ནང་ལོགས་ལ་ཅིག་གི་ཉེན་ཁ་འདྲ་བོ་ཞེ་པོ་ཅིག་མཐོང་བྱས་ཧ་གོ་བྱས། དེ་འདྲའི་སྒང་ནས་དགོངས་པ་བཟང་སྤྱོད་སྒང་ནས་དགོངས་པ་ཞུས་རེད་མདོག་མདོག་བྱས་ནས་གསུངས་བསྡད་ཀྱི་འདུག་ར་བ། ད་དེ་གསུངས་ཡོང་དུས་མི་མང་ཚོ་གིས་མཁྱེན་དགོས་ཡ་དེ་ག་རེ་རེད། ཁ་སང་ནས་ངས་ཐ་མ་ཅིག་ལབ་ཚར་བ་ཡིན། མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་དཀྱུས་མ་གི་སྡིངས་ཆ་སྒང་ནས་མི་མང་གི་བསམ་བློ་ག་འདྲས་བཏང་དགོས་རེད། མི་མང་དཀྱུས་མ་ཅིག་གིས་མི་མང་དཀྱུས་མ་ཅིག་ལ་ཨ་ནི་སོ་སོ་གི་ཚོར་བ་དང་སོ་སོ་གི་ག་རེ་ཟེར་བ་ཉམས་མྱོང་དེ་འདྲས་ག་འདྲས་བཤད་དགོས་པ་འདི་སྒང་ནས་ངས་བཤད་ཡིན་པ། དཔེ་མཚོན་འདྲ་བོ་ཟེར་བ་ཡིན་ན་དེའི་སྐབས་ནང་ལོགས་ལ་ཨ་ནི་ལྷ་སྲུང་གི་བཀའ་ལུང་ཅིག་ཕེབས་རྗེས་ཨ་ནི་དྲུང་ཆེ་དངོས་གྲུབ་ལགས་འདྲ་བོ་ཅིག་ཡིན་ན་རྩ་དགོངས་ཞུས་པ་རེད། ཨ་ནི་ད་དེ་དེའི་སྐབས་ནང་ལོགས་ལ་ངས་ཁ་སང་སྔས་མ་ཡི་བཤད་ཚར་བས། ད་ལྟའི་འདི་ནང་ལོགས་ལ་ད་ངས་ཏོག་ཙམ་ཅིག་འདི་ལ་ཡ་གྲ་རྒྱས་བྱས་ནས་མ་ལབ་པ་ཡིན་ན། ད་ལྟའི་དུས་ཚོད་འདི་ནང་ལ་མི་མང་གིས་ག་རེ་མཁྱེན་དགོས་ཀྱི་ཡོད་རེད་ལབ་ན། ག་རེ་འདྲ་བོ་ཚོད་དཔག་བྱེད་དགོས་ཀྱི་ཡོད་རེད། ག་རེ་འདྲ་བོ་ཅིག་གིས་ང་ཚོ་གི་སོ་སོ་མི་མང་ཡིན་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་སོ་སོ་གི་དྲི་བ་ག་རེ་འདྲ་བོ་བཀོད་དགོས་ཀྱི་ཡོད་རེད་ལབ་ན། འོ་ན། སྐབས་དེ་དུས་དྲུང་ཆེ་དངོས་གྲུབ་ལགས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་མང་བར་དུ་ནང་ལོགས་ལ་དཀྲུག་ཤིང་བསླང་གི་ཡོད་པ་དང་དཀྲུག་ཤིང་ཡོང་གི་ཡོད་པ་དེ་ཧ་གོ་གི་གོ་གི་ལ། ཨ་ནི་ད་དེ་ཁོ་རང་གིས་གསུང་སྟངས་བྱས་པ་ཡིན་ན་དེའི་སྐབས་ནང་ལ་དྲུང་ཆེ་དངོས་གྲུབ་ལགས་ལ་ག་རེ་ཟེར་བ་རེད། དབང་ཐང་འདྲ་བོ་ཅིག་ཡོད་མ་རེད། སྲིད་སྐྱོང་འཁེལ་བ་ཡིན་ན་ཨ་ནི་ཁོ་རང་དབང་ཐང་ཡོད་རེད། དེ་ཚོ་ཚང་མ་གཞི་རྒྱ་པོ་ཡོང་གི་རེད་མདོག་མདོག་གསུང་གི་འདུག་བ། སྐབས་དེ་དུས་ཁོ་རང་བདེ་སྲུང་གི་བཀའ་བློན་རེད་རེད་བ། ད་དབང་ཐང་མེད་རེད་ཟེར་ཡོང་དུས་ཙམ་པ་ཡང་ཡ་མཚན་པོ་འདྲ་བོ་ཅིག་རེད་འདུག་བ། ག་རེ་ཡིན་ན་མེད་ན་དེ་སྐབས་དེ་དུས་ཁོ་རང་ལ་མི་མང་ རྒྱ་ཆེ་བོད་མི་མང་གིས་ཡིད་ཆེས་བྱས་བྱས། བརྩི་བཀུར་བྱས་བྱས་འདི་འདྲས་བྱས་བྱས་ཅིག་མཐོང་སྤྲད་ཡོང་དུས་ཙམ་པ་སྐབས་དེ་དུས་ཁོ་རང་གིས་མཁྱེན་གྱི་ཡོད་ན། དེ་འདྲས་ཅིག་གིས་མཁྱེན་གྱི་ཡོད་ན། དེ་འདྲས་ཆར་དུས་ཚོད་ཉག་ཕྲ་པོ་ནང་ལོགས་ལ་རེད་བ། ཁོ་རང་གིས་སྐུ་ངོ་སྲིད་སྐྱོང་དང་བཀའ་ཤག་ཚོ་ལ་ཡ། འོ་ད་རྙོག་དྲ་འདྲ་བོ་འདི་འདི་ནས་ཡོང་གི་འདུག་རྙོག་དྲ་བཟོ་མཁན་འདི་མི་འདི་ཚོ་འདི་འདྲས་འདི་འདྲས་རེད་འདུག་ཅེས་མ་གསུང་བ་བྱས། ཨ་ནི་ཁོ་རང་ཁུ་སིམ་སིམ་ལ་ཡ། ཨ་ནི་རྩ་དགོངས་བཟང་སྤྱོད་སྒོ་ནས་རྩ་དགོངས་ཞུས་ཡིན་ཟེར་བ་ཡིན་ན། སྐབས་དེ་དུས་ནས་ཁོ་རང་གི་རང་འདོད་ཅིག་གྲུབ་འདུག་བ་བསམ་ས་དྲན་གི་ཡོང་ངེས་རེད་བ། གང་ཟེར་ན། དགའ་ཐུག་སར་སླེབས་དུས་ཙམ་པ་ཨ་ནི་ཁོང་ལ་ཡ་ཕྱི་འཐེན་རྒྱག་མཁན་གྱི་དེ་ནང་བཞིན་ཞིག་མཐོང་སོང་ཨ། ཁོ་རང་གི་གསུང་སྟངས་འདྲ་བོ་བྱས་པ་ཡིན་ན། ད་དགོངས་དག་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་དགོངས་དག་ད་འདི་ངེད་ཀྱིས་དེ་རིང་འདིར་སྤྱི་ཚོགས་དྲ་རྒྱ་ཐོན་རྗེས་ཡང་སྐུ་ངོ་དྲུང་ཆེ་ལ་དངོས་གྲུབ་ལགས། ཁོང་ལགས་ཀྱི་མིང་བོས་རྗེས་བཤད་དགོས་དུས་ཙམ་པ། ད་འདི་མ་བཤད་ཀ་མེད་འདྲ་བོ་ཅིག་འཁེལ་གྱི་འདུག་གང་ཟེར་ན། ཁོང་ལགས་རང་གི་རྒྱབ་སྐྱོར་པ་དེ་ཚོ་གིས་ཨ་ནི་མི་མང་ལ་ཡ་དེ་འདྲའི་མགོ་འཐོམ་ཡ་དེ་འདྲས་ཀྱི། ག་རེ་ཟེར་དགོས་རེད། གཏམ་བཟང་འདི་འདྲའི་གཏམ་བཤད་འདི་འདྲའི་བཤད་ཅིག་འགྲོ་ཡོང་དུས་ཙམ་པ་ཨ་ནི་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་ཁོང་ལགས་ཀྱི་མིང་བོས་ཅིག་ང་མི་མང་མདུན་འདི་རུ་ཡང་ང་རང་ངོས་ནས་བསམ་ཚུལ་བསམ་བློ་བཏང་སྟངས་ག་འདྲ་ཡོད་མེད་འདི་མ་བཤད་རང་བཤད་འཁེལ་གྱི་འདུག་སོང་ཙང་ཁོང་དྲུང་ཆེ་དངོས་གྲུབ་ལགས་དགོངས་དག་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གི་གསུང་སྟངས་འདིའི་ངོས་ནས་བལྟ་ཡོང་དུས་ཙམ་པ་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ཀྱིས་ཆ་ཚང་མཁྱེན་གྱི་ཡོད་བ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཉེན་ཁ་ཡོང་གི་ཡོད་བ་དང་། བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་མི་མང་བར་དུ་ནང་ལོགས་ལ་ཟང་ཟིང་ཡོང་གི་ཡོད་བ་ཆ་ཚང་མཁྱེན་གྱི་མཁྱེན་གྱི་ལ་རེད་བ། ཁོ་རང་གིས་ང་ལ་དབང་ཆ་མི་འདུག་ང་བྱེད་ཐུབ་ཡ་མི་འདུག་ཟེར་ནས་འགྲོ་ཡོང་དུས་ཙམ་པ་ཁོང་ལ་རང་འདོད་བྱས་ཤག་ཁོང་ལགས་ཀྱིས་རྒྱ་ཆེ་བོད་མི་མང་ལ་བསམ་བློ་བཏང་མི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་མི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་སྐུ་ངོ་ལགས་སྲིད་སྐྱོང་ཕེབས་པ་ཡིན་ན་འདི་ཚོ་ཚང་མ་ཆ་ཚང་བྱེད་ཀྱི་ཡིན་གསུང་གི་ཡོད་སྐོར། གལ་སྲིད་ཀྱི་མི་དེ་གི་གསུང་སྟངས་བྱས་པ་ཡིན་ན་ཨ་ནི་སྐུ་ངོ་ལགས་ཀྱིས་འདི་ཚོ་ཚང་མ་གཙང་མ་བཟོ་གི་ཡིན་བསམ་ས་གི་གདེང་པོ་ཡོད་ན་སྐུ་ངོ་ལགས་སྲིད་སྐྱོང་མ་བཞེངས་སྔོན་ལ་སྐུ་ངོ་ལགས་ཀྱིས་ད་ལྟ་ཡར་བཞེངས་བྱས་ཨ་ནི་དང་པོ་འདི་ནང་ལོགས་ལ་ཟང་ཟིང་འདི་ཚོ་ག་བ་ནས་ཡོང་གི་ཡོད། དེའི་སྐབས་ནང་ལོགས་དགོངས་པ་ག་རེ་བྱས་ནས་ཞུས་ཡོད་མེད། འདིའི་སྒང་ལོགས་ལ་སྔོན་མ་སྐུ་ངོ་ལགས་ཀྱིས་བཟང་སྤྱོད་སྒང་ནས་དགོངས་པ་ཞུས་ཡིན་གསུང་གི་ཡོད་རེད་བ། ད་ལྟའི་སྐུ་ངོ་ལགས་ཀྱིས་རྒྱབ་སྐྱོར་བྱས་བསྡད་མཁན་གྱི་བཤད་སྟངས་འདྲ་བོ་བྱས་པ་ཡིན་ན་སྐུ་ངོ་ལགས་ཀྱིས་བཟང་སྤྱོད་སྒང་ནས་དགོངས་པ་ཞུས་རེད་མི་འདུག་ད་ལྟའི་སྐུ་ངོ་ལགས་ཁོ་རང་སྐུ་ངོ་ལགས་རང་ལ་རྒྱབ་སྐྱོར་བྱས་བསྡད་མཁན་གྱི་ཨ་ནི་གཏམ་བཟང་འདི་འདྲའི་བཤད་སྟངས་ག་རེ་ཟེར་བ། འདི་འདྲས་བཤད་ནས་འགྲོ་ཡོང་དུས་ཙམ་པ་འདི་གི་ངོ་བོ་ག་རེ་མཚོན་གྱི་འདུག་ལབ་ན། སྐབས་དེ་དུས་སྐུ་ངོ་ལགས་ཀྱིས་ཆ་ཚང་མཁྱེན་གྱི་མཁྱེན་གྱི་ལ་ཨ་ནི་གཅིག་པོ་སྐུ་ངོ་ལགས་ཀྱིས་ཨ་ནི་འགན་མ་འཁྱེར་བ་བྱས་དགོངས་པ་ཞུ་ཆོག་ཅིག་རེད་ཤག་སོང་ཙང་ད་རིང་ང་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་སྐུ་ངོ་ལགས་རང་ལ་ཨ་ནི་དགོངས་པ་ག་རེ་བྱས་ནས་ཞུས་རེད། སྐབས་དེ་དུས་སྐབས་དེ་དུས་སྐུ་ངོ་ལགས་ཀྱིས་ག་བ་ནས་ཉེན་ཁ་མཐོང་རེད། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ག་བ་ནས་ཉེན་ཁ་མཐོང་རེད། སྐབས་དེ་དུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་གཉིས་ཀྱི་བར་དུ་ནང་ལོགས་ལ་ཟང་ཟིང་ཡོང་གི་ཡོད་པ་དང་། གཅིག་གིས་རྡོག་རྩ་གཅིག་སྒྲིལ་གཏོར་ཡག་གི་ཐབས་ཤེས་བཏང་གི་ཡོད་པ་མཁྱེན་གྱི་ཡོད་པ་ག་རེ་བྱས་ནས་གསུངས་ཡོད་མ་རེད། འདི་ཨ་ད་གསུང་རོགས་བྱེད་བྱས་ནས་ཞུ་ཡ་ཡིན། ལགས་སོ། འདི་ཡིན། དེ་ནས་ཁ་སང་ང་ད་ཨ་ད་མུ་མཐུད་ནས་ང་ཨ་ནི་ཉི་མ་རྟག་པར་ཞིག་འདྲ་བོ་ཅིག་ཐོན་གྱི་ཡིན། ཨ་ནི་ད་རེས་འདིའི་ནང་ལོགས་ལ་གཞུང་ཞབས་ཀྱི་ལས་བྱེད་སྒང་ལོགས་ལ་བསམ་བློ་སོ་སོ་ངོས་ནས་བསམ་བློ་ག་འདྲ་རོགས་ཅིག་འཁྱེར་གྱི་ཡོད། མཐོང་སྟངས་ག་འདྲ་རོགས་ཅིག་མཐོང་གི་ཡོད། འདི་སྒང་ནས་ཞུ་གི་ཡིན་ཟེར་དུས། ད་རིང་ཡང་ང་མི་དཀྱུས་མ་མིན་པ་ཅིག་ཡ་ཏིག་ཅིག་རྣམ་པ་ཚོ་གཟིགས་ཡ། ཏིག་ཅིག་ཡ་ང་མི་དྲག་དྲག་འདྲ་བོ་ཅིག་བྱས་ཅིག་སླེབས་བསྡད་ཡོད་རེད་བ། སོང་ཙང་། ད་ཨ་ལི་དང་པོ་འདི་འགོ་མ་ཚུགས་སྔོན་ལ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་འདི་རེད། ད་མི་མང་དཀྱུས་མ་གཅིག་ལ་ངས་མི་མང་དཀྱུས་མ་རང་མདོག་མདོག་བྱས་ནས་ངས་འགྲེལ་བཤད་རྒྱག་གི་རེད་བ། ད་ལྟ་མི་དཀྱུས་མ་གཅིག་གི་ནང་ལོགས་ལ་དཔེ་བཞག་ན་ཁ་སང་ངས་སྤྱི་ཚོགས་དྲ་རྒྱ་ངས་ཀྱི་ད་ལེ་ཊེ་སི་འདྲ་བོ་འདི། གསར་པ་གསར་རྐྱང་འདི་ངས་ར་ཝང་ལ་གཞིས་ཆགས་ཀྱི་མི་མང་གཞི་ལ་བཞག་ནས་ར་ཝང་ལ་གཞིས་ཆགས་ཀྱི་མི་མང་དཀྱིལ་ལ་ལངས་ནས་བཤད་ཀྱི་ཡོད་པའི་བཟོ་འདྲ་བོ་རྣམ་པ་བྱས་ནས་བཤད་པ་རེད། སོང་ཙང་དེའི་སྐབས་ནང་ལོགས་ལ་ར་ཝང་ལ་གཞིས་ཆགས་ཀྱི་བསམ་བློ་བཏང་སྟངས་ཀྱི་གནས་ཚད་དང་ར་ཝང་ལ་མི་གཞིས་ཆགས་ཀྱི་ཆབ་སྲིད་སྒང་ལོགས་ལ་བོད་མིའི་སྒྲིག་འཛུགས་དང་བོད་རྩ་དོན་གྱི་དགོངས་པ་ག་གམ་ཅིག་གི་དགོངས་པ་བཞེས་ཀྱི་ཡོད་མེད་དེའི་སྒང་ལོགས་ལ་བསམ་བློ་བཏང་རྗེས་ངས་སྐབས་དེ་དུས་ཨ་ནི་འདུག་ང་རང་གི་བསམ་ཚུལ་བཞག་པ་རེད་བ། སོང་ཙང་ད་རེས་དེ་ལ་ཡང་ཏོག་ཙམ་བཟོ་བཅོས་རོགས་རྒྱག་ནས་བཤད་པ་ཡིན་ན། ཨ་ནི་ད་ར་ཝང་ལ་གཞིས་ཆགས་ཀྱི་མི་མང་པོ་ཅིག་གིས་སྐུ་ངོ་སྐལ་རྡོར་ལགས་ཨ་ནི་ག་འདྲ་ཅིག་ཡིན་མེད་ཅིག་ཧ་ལམ་ད་མི་མང་པོ་ཅིག་གིས་རྒྱུས་ཡོད་མ་རེད། ག་ཚོད་རྒྱུས་མེད་པའི་ལབ་ན་ཨ་ནི་རྣམ་པ་ཚོ་ཚང་མ་ལོ་ད་ག་རང་རེད། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་མང་གི་ཅིག་གི་གནས་སྟངས་འདི་འདྲའི་སྒང་ལོགས་དོ་སྣང་ཞེ་པོ་ཅིག་མ་བྱས་མཁན། སོ་སོ་རང་གི་ཆུ་སྟོད་གོས་དང་སོ་སོ་རང་གི་མི་ཚེ་ལ་ཡ་བསམ་བློ་ཅིག་སྒང་ལོགས་གཏིང་ནས་འགྲོ་བསྡད་མཁན་འདི་འདྲ་ཅིག་ཡིན་དུས་ཙམ་པ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་གི་སེམས་པ་ནང་ལོགས་ལ་ད་འདི་ཅིག་དྲན་དགོས་ཀྱི་རེད་བ། ང་ཚོ་མི་དཀྱུས་མ་ཅིག་ག་དུས་ཡིན་ནའི། ད་ལྟ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྐྱབས་མགོན་རིན་པོ་ཆེ་སྐུ་པར་ཅིག་མར་ཕབ་ནས་སྐུ་ངོ་བློ་བཟང་སེང་གེ་གི་སྐུ་པར་ཡར་བཀྱག་རེད་ལབ་ཡ་འདི་ལ། ད་ངས་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་མི་དཀྱུས་མ་གི་ལེ་བལ་སྒང་ནས་འདི་ཆབ་སྲིད་ཀྱི་གོ་རྟོགས་གཅིག་གང་མེད་པ་བྱས་ར། ཨ་ནི་འོས་ཐོབ་ཡ་གི་ག་རེ་ཟེར་བ་རེད། དེ་འདྲའི་གཞི་ལ་བཞག་ནས་ངས་འགྲེལ་བཤད་རྒྱག་གི་མེད། ད་ང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་དཀྱུས་མ་རང་ལེ་བལ་སྒང་ནས་ང་མ་འགྲེལ་བཤད་རྒྱབ་པའི་གི་སོ་སོ་གི་མི་མང་ལ་ཡ་སོ་སོ་གི་ཚོར་བ་སླེབས་བཞག་པ་དང་མི་མང་ཚོ་གི་འདི་སྒང་ནས། བསམ་བློ་བཏང་སྟངས་འདི་འདྲའི་སྒང་ནས་བཏང་དགོས་རེད་བྱས་ནས་ངས་བཤད་བསྡད་ཡོད་རེད་བ། ད་ང་འདྲ་བོ་དཔེ་བཞག་པ་ཡིན་ན་རེད། མི་མང་ཁྱོད་རང་ཚོ་འདྲ་བོ་དཔེ་བཞག་པ་ཡིན་ན་རེད། ཁྱོད་རང་ཚོ་གི་ཁང་པ་གཅིག་ནས་ཁང་པ་རྙིང་པ་གཅིག་ནས་ཨ་ནི་ཁང་པ་གསར་པ་ལ་ཡར་སྤོས་ག་འགྲོ་བ་རེད་རེད་བ། ཁང་པ་གསར་པ་ལ་ཡར་སྤོས་ག་འགྲོ་དུས་ཙམ་པ་ཁང་པ་གསར་པ་འདི་སྒང་ལོགས་ལ་གད་སྐུ་ཅིག་ཡོད་མ་རེད། ཧ་གོ་གོ་བ་ར། ཁྱོད་རང་ཚོ་ཧ་གོ་གོ་འདི་ང་ཡང་ཧ་གོ་གོ། ད་ང་ཁང་པ་གསར་པ་ལ་སླེབས་ནས་གཞི་ནས་བཟོ་བཅོས་རྒྱག་དགོས་གོ་ར། དེ་ལ་ཡང་ཚོན་ཁྲ་དམར་པོ་བཏང་དགོས་འདུག་དེ་ལ་དཀར་པོ་བཏང་དགོས་ཀྱི་འདུག་ཡང་མིན་ན་དེ་ལ་ང་ཐབ་ཚང་བཟོ་དགོས་ཀྱི་འདུག་ཡང་མིན་ན་དེ་ལ་ང་བང་ཁྲི་བཟོ་དགོས་ཀྱི་འདུག་ད་དེ་འདྲའི་ཅིག་བསམ་བློ་བཏང་ནས་འགྲོ་གི་རེད་བ། སོང་ཙང་སྐབས་དེ་དུས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ད་འདི་རྙོག་དྲ་འདྲ་བོ་འདི་ཁོང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྐྱབས་མགོན་རིན་པོ་ཆེ་སྐུ་པར་པར་བཞག་ལབ་མཁན་དེ་མི་སུ་གཅིག་གིས་ལབ་ཡོད་མ་རེད། འདི་ཨ་རི་གི་སྤྱི་འཐུས། ད་ཨ་རི་ཁོ་རང་གི་མི་ལོ་རྒན་གོག་ཞིག་རེད། ཁོ་རང་ལ་ངས་ཞེ་པོ་བརྩི་གི་ཡོད། ལྷག་བསམ་ཞེ་པོ་ཡོད་རེད་བསམ་བསྡད་མཁན་གྱི་མི་དེ་འདྲ་ཅིག་ཡིན་ན་ཁོ་རང་གི་རེད་བ། རྒྱབ་དོན་གྱི་དམིགས་ཡུལ་ག་འདྲ་འདྲ་བོ་ཅིག་འཁྱེར་ནས་འདི། སྤྱི་འཐུས་གྲོས་ཆོད་ནང་ལོགས་ལ་སྐད་ཆ་འདི་འཁྱེར་ཡོང་ཡ་འདི་ངས་རྩ་བ་རང་ནས་མགོ་ཚོས་ཐུབ་མ་སོང་། སོང་ཙང་སྐད་ཆ་འདི་གིས་ད་ལྟ་བར་དུ་ནང་ལོགས་ལ་མི་སྒེར་པ་གཅིག་མི་ལྷག་བསམ་གཅིག་མི་དྲང་པོ་གཅིག་ལ་ཡ་ཨ་ད་བར་དུ་ནང་ལ་ནག་ཉེས་བཀོད་ནས་འགྲོ་བསྡད་ཀྱི་འདུག་བ། སོང་ཙང་དེ་ག་རང་གི་སྤྱི་འཐུས་ཁོ་རང་གི་རྒྱབ་ཡོང་གི་དམིགས་ཡུལ་འདི་ངས་བཟང་པོ་མཐོང་མ་སོང་། སོང་ཙང་ཁོ་རང་གིས་འཁྱེར་ཡོང་རྒྱུ་འདི་འདྲ་རེད། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ་ང་ཚོ་ག་རེ་དྲན་དགོས་དགོས་ལབ་ན་ཁང་པ་གསར་པ་འདི་ནང་ལ་སྐུ་པར་བརྒྱབ་ཡོད་མ་རེད་ལབ་ན་ང་འདི་ལ་ཁས་ལེན་བྱེད་ཐུབ་ཀྱི་ཡོད་རེད་བ། ད་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྐྱབས་མགོན་རིན་པོ་ཆེ་སྐུ་པར་བརྒྱབ་ཡོད་མ་རེད་ལབ་པ་ཡིན་ན་ཨོ་ཀེ་ཡིན་གྱི་རེད། ད་འདི་ཡིན་ཤེས་པ་རེད་རེད་བ། འདི་ཁྱོད་རང་ན་མི་མང་རྩ་ནས་ནོར་ཤེས་ཀྱི་རེད། ང་རྩ་ནས་ནོར་ཤེས་ཀྱི་རེད་རེད་བ། འདི་ང་རང་ཚོ་བསམ་བློ་བཏང་ཕྱོགས་སྐད་ཆ་ཅིག་རེད་བ། ད་འདི་སྐུ་པར་ཡོད་ཡོད་པ་ལ་སྐུ་པར་མར་བཀོག་ཤག་ལབ་ན་ངས་རྩ་བ་རང་ནས་ཁས་ལེན་ཐུབ་ཀྱི་མ་རེད། འདི་མི་མང་ཚོ་གིས་འདི་ཁས་ལེན་ཐུབ་ཡ་ཡོད་མ་རེད། ག་ཟེར་ཁོ་ཕ་གི་ཁང་པ་གསར་པ་རེད། ཁང་པ་གསར་པ་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཕར་བཞག་ནས་ཁོ་དེ་ནང་ལོགས་ལ་གད་སྐུ་ཅིག་ཡོད་མ་རེད། མ་གཞི་ནས་ཁང་པ་གསར་པ་ལ་མར་སྤོས་ནས་ཨ་ནི་འདི་ཚང་མ་སྒྲིག་སྦྱོར་རྒྱག་རེད། སྒྲིག་སྦྱོར་རྒྱག་ནས་འགྲོ་དུས་ད་ང་ཚོ་ལྟ་ཡ་རེད་བ། གནས་ཚུལ་འདི། མཆོད་སྒམ་ནང་ལོགས་ལ་བཅོམ་ལྡན་འདས་སྐུ་དང་། གུ་རུ་རིན་པོ་ཆེ་སྐུ་དང་། ཨ་ནི་ལྷ་སྒྲོལ་མ་དང་དེ་འདྲ་ཡོད་ར། དེ་འདྲའི་གི་སྐུ་མ་བཞག་ནས་ངའི་གི་སྐུ་བཞག་པ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད་བ། ད་དེའི་བེད་པ་ཞིག་ཁོ་ནང་པའི་ཅིག་ཡིན་པའི་ཆ་ནས་ཁོ་ནོར་བཞག་དེ་ཁོ་འགྲིག་མི་འདུག་ཟེར་ནས་མཛུབ་གུ་བཙུགས་པ་ཡིན་ན་དེ་ལག་ཐལ་བ་རེད་བ། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་སྐུ་དེ་རེད་བ། ང་ཚོ་གི་ཅིག་ཡོད་རེད་བ། ག་རེ་ཟེར་བ་རེད་ད། ཅིག་ག་ལབ་རེད་ད། ཅིག་གི་མཆོད་སྒམ་མེད་པ་ཡིན་ན་མཆོད་སྒམ་ནང་ལ་ད་འགྲིག་བའི་གི་མང་པོ་ཅིག་གིས་འགྲིག་གི་ཡོད་རེད་ད། ཡིན་ན་ང་ད་ང་ཚོ་མི་རྒན་པ་འདི་འདྲའི་ཁ་ཤས་ཅིག་གིས་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ནས་ང་ལ་ལྷ་གི་བདུད་རྩི་འདྲ་བོ་ཞིག་སྤྲད་བྱས་ཨ་ནི་འདི་འདྲའི་ཅིག་ནི་བཞག་པ་ཡིན་ན་འདི་འགྲིག་གི་ཡོད་མ་རེད་གསུང་གི་ཡོད་རེད་བ། སོང་ཙང་ང་ཚོ་གིས་ཨ་ནི་འདི་འདྲས་སྐུ་སྒྲིག་པའི་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲིག་པའི་གི་ལུགས་སྲོལ་ཡོད་རེད། ད་ཡིན་ན་ད་ལྟ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་དེའི་སྐབས་ནང་ལོགས་ལ། ད་ལོ་བི་ལབ་ཀྱི་རེད་བ། ང་ཚོ་ཡིན་ན་ཁང་པ་ཆུང་ཆུང་ཁང་མིག་ཆུང་ཆུང་། ཁང་མིག་འདིའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་མི་སྣ་ཁག་དེ་འདྲས་ད་ང་རང་གི་བསམ་བློ་བཏང་སྟངས་དང་ང་རང་གི་མཐོང་སྟངས་སྒང་ནས་ངས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་གི་ཡོད་རེད་ད། སོང་ཙང་ཁང་པ་འདིའི་སྒང་ལོགས་ལ་ཆབ་སྲིད་ཀྱི་མི་སྣ་ཁག་དང་ད་འདི་ནང་བཞིན་དབྱིན་ཇི་འདྲ་བོ་དང་ཅིག་ཡོད་ར། བོད་རྩ་དོན་ལ་རོགས་པ་བྱེད་ཀྱི་བོད་རྩ་དོན་ལ་ཕན་ཐོགས་ཀྱི་ལ་དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ། ཁོ་རང་གི་བསམ་བློ་བཏང་སྟངས་དེ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་བསམ་བློ་བཏང་སྟངས་དེ་ག་རེ་བཏང་ཡོད་ལབ་ན། གཙོ་ཆེ་ཤོས་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་ཕེབས་ཡོད་ལབ་ན། ཁྱོད་རང་ཚོ་2011ནས་བཟུང་ནས་རེད་ད། དེ་སྐུ་ངོ་བློ་བཟང་སེང་གེ་ལ་ཡ་ཨ་ནི་སྲིད་སྐྱོང་གི་ཡ་ག་རེ་ཟེར་དགོས་སྐུ་དབང་དེ་ཆ་ཚང་ཕུལ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་དགོས་རེད། ད་རིང་ནས་བཟུང་ནས་ཁྱོད་རང་ཚོ་སུ་འདྲ་བོ་ཅིག་ཡིན་ན་སྐུ་ངོ་བློ་བཟང་སེང་གེ་ལ་དཔེ་བཞག་ནས། ཨ་ནི་སྲིད་སྐྱོང་གི་ག་རེ་ཟེར་བ་ཆབ་སྲིད་ཀྱི་དབུ་ཁྲིད་དེ་ཁྱོད་རང་རེད། སོང་ཙང་ད་རིང་ནས་བཟུང་ནས་ཁྱོད་རང་ལས་ཀ་ག་རེ་བྱེད་དགོས་ན་ང་མེད་པའི་ནང་བཞིན་བྱས་བྱས་ལས་ཀ་བྱེད་ཤོག་ཨ་གསུངས་རེད་བ། སོང་ཙང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་ཀླད་པ་ནང་ལ་འདི་བསྡད་པ་ཡིན་གྱི་རེད་བ། སོང་ཙང་ལོ་བི་འདི་སྒང་ལོགས་ལ་བློ་བཟང་སེང་གེ་གི་སྐུ་ངོ་བློ་བཟང་སེང་གེ་གི་པར་ཏན་ཏན་བརྒྱབ་ཡོད་རེད། བརྒྱབ་དགོས་ཡ་རྒྱུ་མཚན་དེ་སྐུ་ངོ་བློ་བཟང་སེང་གེ་ཆབ་སྲིད་ཀྱི་བོད་མི་མང་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ལོ་བི་འདི་སྒང་ལ་བརྒྱབ་ཡོད་རེད། ད་འདི་རྒྱབ་སྟངས་འདི་ནོར་བ་ཡིན་ཟེར་ནས་སྤྱི་འཐུས་གྲོས་ཆོད་ནང་སླེབས་དུས་གཙང་མ་གཙང་རྐྱང་བྱུང་ཡོད་རེད། ད་འདི་ནོར་ཡོད་ན་ནོར་བ་འདི་ཁས་ལེན་ཞུས་ཡོད་རེད། རེད་བ། དེ་ནང་བཞིན་བ་ནི་སྐུ་པར་འདི་མར་ཕབ་བྱས། སྐུ་ངོ་བློ་བཟང་སེང་གེའི་སྐུ་པར་འདི་མར་ཕབ་བྱས་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡར་བརྒྱབ་ཡོད་རྒྱུ། སོང་ཙང་འདི་ཚོ་སྐུ་པར་སྔས་མ་ནས་ཡོད་ནས་མར་ཕབ་པ་ཡིན་ན་ཏན་ཏན་རེད། མི་མང་གིས་འདི་སྒང་ལོགས་ལ་ཚོར་བ་རྣོན་པོ་སྒང་ནས་བཤད་པ་ཡིན་ན་འགྲིག་གི་རེད། འདི་སྒང་ལོགས་ལ་མི་མང་གིས་ཚོར་བ་རྣོན་པོ་སྒང་ནས་དགག་བྱ་རྒྱག་པ་ཡིན་ན་འདི་འགྲིག་གི་རེད། སྐུ་པར་དོང་ནས་ཡོད་མ་རེད་ད། ཕ་གི་ཁང་པ་གསར་པ་རེད། སོང་ཙང་མི་མང་ཚོ་འདི་སེམས་པ་ནང་ལོགས་ལ་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་རེད་ད། ང་ཚོ་མི་ཁ་བདེ་པོ་རེ་ཟུང་ཅིག་ལས་ཆབ་སྲིད་པ་རེ་ཟུང་ཅིག་ལས་ཅིག་སྐུ་པར་མར་ཕབ་ཤག་སྐུ་པར་ཡོད་ཁོ་རང་ཡོད་མ་རེད། ཁང་པ་གསར་པ་ལ་སྐུ་པར་ག་བ་ནས་ཡོད་རེད། འདི་ཁང་པ་གསར་པ་འདི་སྔས་མ་དབྱིན་ཇི་རྩ་ནས་ཚུར་ཉོ་རྒྱུ་རེད་བ། ང་ཚོ་གི་དབྱིན་ཇི་གི་དེ་འདྲའི་སྒང་ལོགས་དེ་ལ་དོ་སོང་ཙང་དེ་འདྲའི་སྒང་ལོགས་ལ་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་རེད། འདི་ཚོ་ཁྱོད་རང་ཚོ་གི་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངས་ཀྱི་ད་གདིང་སྤོབས་སྒང་ནས་ག་རེ་བཤད་དགོས་ལབ་ན། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འདྲ་པོ་ཅིག་མ་འོངས་པ་2021ནང་ལ་སྲིད་སྐྱོང་སླེབས་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་མི་དཀྱུས་མ་གཅིག་གི་བདེ་སྡུག་སྡུག་བསྔལ་འདི་ཉན་གྱི་རེད། དེའི་སྐབས་ནང་ལ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྲིད་སྐྱོང་ཆགས་ནས་མི་དཀྱུས་མ་གཅིག་གི་སྐད་ཆ་མ་ཉན་པ་ཡིན་ན། སྐབས་དེ་དུས་ཡིན་ན་མི་མང་དཀྱུས་མ་གཅིག་ཡིན་པའི་ཆ་ནས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ནང་ལ་མཛུབ་གུ་བཙུགས་མཁན་དང་ཤོས་དེ་ང་ཐོན་གྱི་རེད། གང་ཟེར་ན་ཁྱོད་རང་ཚོ་གི་མི་མང་གི་སྐུ་ཚབ་བྱས་ནས་དེ་རིང་ངས་ཀྱི་ཨ་ནི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཡ་དེ་མི་མང་དཀྱུས་མ་གཅིག་གི་སྐུ་ཚབ་ཅིག་བྱས་རྗེས་ངས་རྒྱབ་སྐྱོར་བྱས་ནས་འགྲོ་བསྡད་དགོས། ད་ག་ནང་བཞིན་ཅིག་གི་ཨ་ད་ངའི་སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོ་གཟིགས་ཡ། མི་3000 4000 5000། ཨ་ནི་རིགས་ཁ་ཤས་ཅིག་ལ་སྟོང་ཕྲག་10བས་བརྒལ་འགྲོ་གི་རེད། དེ་གམ་ཅིག་གིས་ངའི་སྤྱི་ཚོགས་དྲ་རྒྱ་ལྟ་ནས་འགྲོ་བསྡད་ཀྱི་རེད། དེ་གམ་ཅིག་གིས་ངའི་སྤྱི་ཚོགས་དྲ་རྒྱ་ནང་ལ་མཚན་རྒྱག་ནས་འགྲོ་བསྡད་ཀྱི་རེད། ཨ་ནི་དགའ་རྟགས་བལྟས་ནས་འགྲོ་བསྡད་ཀྱི་རེད། དེ་གི་ངོ་བོ་ག་རེ་བསྟན་གྱི་རེད་ལབ་ན། ང་མི་དཀྱུས་མ་ཅིག་རེད། མི་དཀྱུས་མ་དེ་གིས་དངོས་གནས་དྲང་གནས་མི་མང་ལ་ཕན་པ་དང་ཨ་ནི་དོན་སྒྲུབ་པ་གི་སྐད་ཆ་རྐྱང་རྐྱང་ཅིག་བཤད་ནས་འགྲོ་གི་འདུག་བསམ་བྱས་མི་དཀྱུས་མ། མི་ང་འདྲ་བོ་མི་དཀྱུས་མ་ཅིག་ལ་མི་སྟོང་ཕྲག་ཕལ་ཆེར་ད་བརྒྱ་ཆ་ལ་སྤེལ་བ་ཡིན་ན་བརྒྱ་ཆ་ལ་སྤེལ་བ་ཡིན་ན་སྟོང་ཕྲག་4ཅིག་གིས་ང་ནམ་ཞག་དུས་རྒྱུན་དུ་དེད་ནས་ང་དེད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོ་རེད་བ། ད་དེང་སང་དུས་ཚོད་འདི་ནང་ལ་འདི་རེད་ད། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ང་འདྲ་བོ་མི་དཀྱུས་མ་ཅིག་སྒེར་གཅིག་གིས་རེད་བ། མི་སྟོང་ཕྲག་4ཅིག་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་ཡ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ཁྲིད་ཐུབ་ཀྱི་ཡོད་ན་ག་རེ་བྱས་ནས་ཁྲིད་ཐུབ་ཀྱི་ཡོད་རེད་ངེད་ཀྱིས། འདི་གི་རྣམ་པ་ག་རེ་རེད། ང་མི་འཇོན་བཞག་པ་དང་མི་སློབ་སྦྱོང་ཡོད་པ་དང་མི་སྐད་གྲགས་ཆེན་པོ་དེ་འདྲའི་གལ་སྐུ་ཅིག་མ་རེད་རེད་བ། ངས་ཀྱིས་བཤད་པ་འདི་ལྷག་བསམ་རྣམ་དག་དོན་སྡུག་པོ། མི་མང་རང་ལ་ཕན་པོ་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་བཤད་དགོས་པ་དང་མི་མང་ཚོ་གི་དེ་ལ་ཡ་རིན་ཐང་མཐོང་དེ་ལ་ཡ་གོ་བ་རྒྱུ་མཚན་མཐོང་བྱས་མི་4000ཅིག་གིས་ང་ལ་དེད་བྱས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་དགོས་རེད། སོང་ཙང་ད་ལན་གྱི་དུས་ཚོད་འདི་ནང་ལོགས་ལ། མི་མང་ཁུག་གོ་མ་རེད་བ། མི་4000དེ་ང་ལ་དེད་བྱས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་མི་མང་དེ་ཚོ་ལྐུགས་པ་མ་རེད་བ། དེ་མི་མང་དེ་ཚོ་གི་རྒྱུ་མཚན་ཅིག་མཐོང་དགོས་བ་རེད། དེ་ནང་ལོགས་ལ་ག་རེ་ཟེར་དགོས་རེད། གནད་འགག་ཅིག་མཐོང་བྱས་ང་ལ་དེད་སྐུ་ངོ་དབུ་དཀར་ཚང་ལ་རྒྱབ་སྐྱོར་བྱེད་འགྲོ་དེ་དགོས་ར། སོང་ཙང་མི་མང་ཚོ་ད་ལྟ་ཡིན་ན་དངོས་གནས་དྲང་གནས་ངས་དབུས་གཙང་མི་མང་རེད། དེ་ག་ནང་བཞིན་གཞུང་ཞབས་ཟུར་པ་རེད། དེ་ག་ནང་བཞིན་གཞུང་ཞབས་ནང་ལ་ཕྱག་ལས་གནང་མཁན་རེད། དེ་ག་ནང་བཞིན་དམག་ཟུར་རེད། དམག་སྒར་ནང་ལ་ཡོད་བཞག་མཁན་རེད། ཨ་ནི་གཞིས་ཆགས་ད་ང་ཚོ་རང་དབང་ལ་གཞིས་ཆགས་འདྲ་པོ་ཡིན་ན་གཞིས་ཆགས་དཔེ་མ་སྲིད་ཅིག་གི་ཆབ་སྲིད་ཀྱི་དེ་འདྲའི་སྒང་ལ་གོ་རྟོགས་ཉུང་ཉུང་རེད། དེ་ཚོ་གི་དེ་འདྲའི་སྒང་ལ་གཞི་བཞག་བྱས་ཕྱག་ལས་གནང་དགོས་ཀྱི་ཡོད་རེད་བྱས་བྱས་ངས་འབོད་སྐུལ་ཞུ་ཡ་དེ་ཡིན། ད་ང་ཚོ་གཞུང་ཞབས་ཀྱི་ལས་བྱེད་ཚོ་གི་ག་རེ་འདྲ་བོ་དགོངས་པ་བཞེས་དགོས་ལབ་ན། རྣམ་པ་ཚོ་2011གི་སྔོན་ལ་ཡ་རེད་བ། ད་2011སྔོན་ལ་བཀའ་བློན་ཁྲི་པ་གི་བཀའ་བློན་ཁྲི་པ་བྱས་ནས་ང་ཚོ་བོད་བསྡད་ཡོད་རེད་བ། 2011རྗེས་ལ་སྲིད་སྐྱོང་བྱས་ནས་བོད་པ་རེད་བ། 2011གི་སྔོན་ལ་ཡང་རྣམ་པ་ཚོ་ལ་ག་རེ་ཟེར་བ་རེད། བཀའ་བློན་ཁྲི་པ་རབ་དང་རིམ་པ་ཅིག་བྱུང་རེད། ཨ་ནི་བཀའ་ཤག་རབ་དང་རིམ་པ་ཅིག་བྱུང་རེད། ད་བཀའ་བློན་རབ་དང་རིམ་པ་ཅིག་བྱུང་རེད། ད་དེ་ཚོ་ཁོ་རང་ཚོ་སྐབས་ན་ནི་རྣམ་པ་ཚོ་ལ་ཡ་ད་ལྟའི་གི་མཐུན་རྐྱེན་ཅིག་ཡོད་རེད་བ། གླ་ཕོགས་ཐོག་ནས་རེད། ལས་ཤག་ཐོག་ནས་རེད། གང་ཅིའི་ཐོག་ནས་ན་ད་ལྟའི་གི་མཐུན་རྐྱེན་འདི་ཁོ་རང་ཚོ་སྐབས་ནང་ལོགས་ལ་ཁྱོད་རང་ཚོ་ལ་སྤྲད་ཡ་གི་འདོད་པ་ཡོད་རེད། སྤྲད་དགོས་བསམ་ས་ཡོད་རེད། རེད་བ། ཡིན་ན་སྐབས་དེ་དུས་ག་རེ་བྱས་ནས་སྤྲད་མ་ཐུབ་རེད། དཀའ་ངལ་ག་བ་ལ་འཕྲད་རེད། དཀའ་ངལ་རྡོག་རྡོག་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནང་ལོགས་ལ་དངུལ་ཡོད་མེད་ལ། གཅིག་གི་དངུལ་མེད་པའི་རྐྱེན་གྱིས་ད་རྣམ་པ་ཚོ་ལ་ཆ་རྐྱེན་འདི་ཚོ་བསྐྲུན་ཐུབ་ཡོད་མ་རེད་བ། སོང་ཙང་2011གི་རྗེས་ལ་རྣམ་པ་ཚོ་གི་ལས་ཤག་རེད། རྣམ་པ་ཚོ་གི་གླ་ཆ་རེད། འདི་ཚོ་གཅིག་ག་གམ་ཅིག་འགྱུར་བ་ཐེབས་སོང་། དེ་འགྱུར་བ་དེ་ག་འདྲས་ཤིག་ཐེབས་པ་རེད། ག་རེ་བྱས་ནས་ཐེབས་པ་རེད། རེད་བ། ག་རེ་བྱས་ནས་ཐེབས་པ་རེད་ལབ་ན། བོད་གཞུང་གི་བང་མཛོད་འདི་ནང་ལོགས་ལ་དངུལ་འབོར་མང་པོ་ཅིག་ཚུར་སླེབས་ཡོང་དུས་ཨ་ནི་རྣམ་པ་ཚོ་ལ་ཡར་ཕུལ་ཐུབ་པ་ཆགས་པ་རེད་བ། ད་ཡང་འདི་ན་དངུལ་འབོར་འདི་ག་འདྲས་ཤིག་སླེབས་པ་རེད། ག་རེ་བྱས་ནས་སླེབས་པ་རེད། ད་འདིའི་སྒང་ལོགས་ལ་ང་ལས་ལྷག་སེམས་ཅན་རྣམ་པ་ཚོ་མཁྱེན་རྟོགས་ཡོད་རེད། ད་ཡིན་ན་ད་རྣམ་པ་ཚོ་ལ་ཡ་ག་རེ་བྱེད་དགོས་རེད། གཅིག་གིས་ང་ལྐུགས་པ་གཅིག་གིས་རེད་བ། གཅིག་གིས་མ་ཎི་ལབ་པ་ནང་བཞིན་ཡིན་རེད་བ། སོང་ཙང་ག་རེ་བྱས་ནས་སླེབས་པ་རེད་ལབ་ན། བཀའ་ཤག་སྐབས་14 15དང་16གི་ནི་འཆར་གཞི་ཅིག་བཟོས། འཆར་གཞི་འདི་ཨ་ནི་འཆར་གཞི་ཅིག་འཁྱེར་ཡོང་། འཆར་གཞི་འདི་བཟོ་མཁན་འདི་ཨ་ནི་ང་ཚོ་ག་རེ་ཟེར། བོད་ཀྱི་ཡར་རྒྱས་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་བཟོས། ད་དེའི་སྒང་ལ་ལག་ལེན་འཁྱེར་ནས་མར་འགྲོ་བསྡད་མཁན་མི་སྣ་མང་པོ་ཡོད་རེད། མི་མང་པོ་ཅིག་གིས་དཀའ་ལས་བསྐྱོན་ཡོད་རེད། ཡིན་ན་འཆར་གཞི་འདི་འཁྱེར་ཡོང་རྗེས་འཆར་གཞི་བཟོ་མཁན་ལ་ར་ཞེ་པོ་སླེབས་ཀྱི་ཡོད་རེད། འདི་འདྲའི་སྒང་ལ་སྡིངས་ཆ། འཛམ་གླིང་སྡིངས་ཆ་སྒང་ལ་འགྲོ་རྗེས་ཨ་ནི་འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། རྒྱལ་ཁབ། དཔལ་འབྱོར་ཡོད་མཁན་རྒྱལ་ཁབ། ཁེ་དབང་ཅན་གྱི་རྒྱལ་ཁབ་འདི་ཚོ་རྩ་ནས་དངུལ་རོགས་རམ་ལེན་ཡ་ལ་དཔེ་ཁག་པོ་ཡོད་རེད། དེ་གམ་ཅིག་ང་འདྲ་བོ་མི་གཅིག་གིས་ལེན་ཐུབ་ཡ་ཡོད་མ་རེད། སོང་ཙང་དེ་འདྲའི་སྒང་ལོགས་ལ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་འབུར་དུ་ཐོན་ནས་ལོ་དགུ་ནང་ལོགས་ལ་རེད་ད། འབུར་དུ་ཐོན་ནས་ཕྱག་ལས་གནང་རྗེས་རྣམ་པ་ཚོ་ལ་ཕོགས་ག་གམ་ཅིག་འགྱུར་བ་འགྲོ་སོང་། རྣམ་པ་ཚོ་གི་ལས་ཤག་ག་གམ་ཅིག་འགྱུར་བ་འགྲོ་སོང་། རྣམ་པ་ཚོ་གང་ཅིའི་སྐྱིད་གཤོངས། གང་ཅིའི་སྐྱིད་གཤོངས་ཁོ་རང་ག་གམ་ཅིག་གི་འགྱུར་བ་འགྲོ་སོང་། ད་དེ་ཚོ་ཚང་མ་རྣམ་པ་ཚོ་གི་གོང་ ག་རེ་ཟེར་བ་རེད། དགོངས་པ་བཞེས་དགོས་གོ། དེ་སྒང་ལ་བསམ་ཤེས་བྱེད་དགོས་གོ་རེད་བ། དེ་ནས་ལྷག་པར་དུ་ད་ལྟའི་དུས་ཚོད་འདི་ནང་ལོགས་ལ་ང་ལོ་30་ཅིག་གཞུང་ཞབས་ནང་ལོགས་ལ་ཕྱག་ལས་གནང་ནས་བསྡད་ཡིན། ང་ལོ་40་ཅིག་བསྡད་ཡིན། ཨ་ནི་ང་སླེབས་པ་ཡིན་ན་འདི་བྱེད་ཀྱི་འདི་བྱེད་ཀྱི་མེད་ལབ་ཡ་དེ། ད་ང་ལས་ལྷག་ཙམ་ཅིག་རྣམ་པ་ཚོ་གཞུང་ཞབས་ཀྱི་ལས་བྱེད་ཅིག་ཡིན་དུས་ཙམ་པ་རྣམ་པ་ཚོ་མཁྱེན་གྱི་རེད་བ། ཁོ་རང་ཚོ་གཞུང་ཞབས་ནང་ལ་ཡོད་དུས་ཙམ་པ་ཁོ་རང་ཚོ་གི་འདི་བྱེད་མ་ཐུབ་ཡ་འདི་འདྲ་རྩ་བ་རང་ནས་ཡོད་མ་རེད། འདི་ཚོ་ཚང་མ་ཁོ་རང་ཚོ་གི་གནང་ཐུབ་ཀྱི་ཡོད་རེད། སྐབས་དེ་དུས་གནང་མི་འདུག་ཨ། རྣམ་པ་ཚོ་ལ་རག་མི་འདུག་ཨ། སོང་ཙང་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་རྣམ་པ་ཚོ་གཞི་དང་རེད་བ། ང་ལས་ཁྱོད་རང་ཚོ་སློབ་སྦྱོང་ཡོང་ངེས་རེད། ཁྱོད་རང་ཚོ་གཞུང་ཞབས་ཀྱི་ལས་བྱེད་ཡིན་ལབ་དུས་ཙམ་པ་ལ་དངོས་གནས་དྲང་གནས་ཆབ་སྲིད་སྒང་ལ་གོ་རྟོགས་ཡོང་ངེས། སློབ་སྦྱོང་ཡོང་ངེས། ཨ་ནི་འཛམ་གླིང་ཁ་ཆ་མཐོང་རྒྱ་ཡོང་ངེས་འདི་འདྲས་རྐྱང་རྐྱང་ཅིག་ཡིན་དུས་ཙམ་པ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་འཆར་གཞི་དང་འཆར་སྣང་འདི་སྒང་ལོགས་ལ། མང་ཆེ་བ་འཆར་གཞི་དང་འཆར་སྣང་འདི་སྒང་ལོགས་ལ་གཞོན་སྐྱེས་ཚོ་སྒང་དང་ཤེས་ཡོན་དང་མ་དངུལ་གྱི་སྒང་ལ་བཀའ་མོལ་གནང་གི་འདུག་ཨ། སོང་ཙང་འདི་འདྲའི་སྒང་ལོགས་ལ་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད། ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ་ངས་གཞུང་ཞབས་ཀྱི་ལས་བྱེད་ཚང་མ་ལོགས་ལ་གལ་སྐུ་ཅིག་ལབ་ཡ་མེད། ཡིན་ན་མཚམས་མཚམས་ལ་སྤྱི་ཚོགས་ད་ལྟ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཁ་ཤས་ཅིག་འདི་འདྲ་ཞིག་སླེབས་ཡོང་གི་འདུག་ཨ། གནས་ཚུལ་འདི་འདྲས་ཀྱིས་བོད་མི་མང་མང་པོ་ཅིག་བདེ་པོ་མེད་པ་བཟོས་ཡོང་གི་འདུག་སོང་ཙང་གནས་ཚུལ་འདིའི་གྲས་འདི་ཚོ་གཞུང་ཞབས་ནང་ནས་ཚུར་ཐོན་གྱི་ཡོད་རེད་མ་གཏོགས། སྒེར་གཅིག་གིས་ཨ་ནི་དཔེ་བཞག་ན་ཐུབ་བསྟན་ཐོགས་མེད་འདྲ་བོ་གཅིག་གིས་ལམ་སང་ཁོ་རང་བཤད་ཐུབ་ཡ་ཡོད་མ་རེད། ཐུབ་བསྟན་ཐོགས་མེད་ལ་གནས་ཚུལ་སྤྲད་མཁན་འདི་གཞུང་ཞབས་ནང་ནས་ཚུར་སླེབས་བསྡད་མཁན་གནས་ཚུལ་ཆགས་འགྲོ་གི་ཡོད་རེད་བ། སོང་ཙང་འདི་འདྲ་གྲས་འདི་ཚོ་རྣམ་པ་ཚོ་ནམ་ཡང་མ་གནང་རོགས་བྱེད། ནམ་ཡང་། ག་ཟེར་ན་སྐུ་ངོ་བློ་བཟང་སེང་གེ་དང་སྐུ་ངོ་ད་བཀའ་ཤག་སྐབས་15་དང་16་གི་ནམ་ཞག་དུས་རྒྱུན་དུ་རྣམ་པ་ཚོ་ལ་ཡང་བསྟོད་བསྔགས་བཏང་བསྡད་ཀྱི་ཡོད་རེད། ད་ལྟའི་ང་ཚོ་གི་ག་རེ་ཟེར་བ་རེད། གཞུང་ཞབས་ནང་ལོགས་ལ་ལས་བྱེད་སུ་འདྲ་བོ་ཅིག་ཡིན་ནའི། ནང་སྲིད། འཕྲོད་བསྟེན། བདེ་སྲུང་། ག་རེ་ཟེར་བ་རེད། ད་ཆོས་རིག་ལྷན་ཁང་། ཨ་ནི་དེ་འདྲ་ཡོད་ར། ད་དེ་ལྷན་ཁང་འདི་ཚོ་ཚང་མ་ནང་ལ་གཞུང་ཞབས་འདི་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་ཨ་ནི་ཕྱག་ལས་གནང་གི་འདུག་དཔེ་མ་སྲིད་ཡག་པོ་འདུག་ཟེར་ནས་བཤད་ཡ་དེ་ང་རྐྱང་རྐྱང་ཅིག་རེད་བ། སོང་ཙང་དེ་འདྲའི་ཅིག་ཡིན་དུས་ཙམ་པ་སོ་སོ་སོ་གི་མཐོང་དེ་སོ་སོ་སོ་གི་གནས་ཚད་དེ་ཨ་ནི་རྣམ་པ་ཚོ་གི་བཞག་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ཡང་ངས་རྣམ་པ་ཚོ་ཚང་མ་གི་གནང་གི་འདུག་ངས་འདི་ཞུ་ཡ་རྩ་བ་རང་ནས་མེད། ཡིན་ན་དེ་ན་རྣམ་པ་ཚོ་ནང་ལ་རེ་ཟུང་ཅིག་གིས་དེ་འདྲའི་ཅིག་གི་གནས་ཚུལ་འདྲ་མ་འདྲ་དེ་འདྲའི་ཨ་ནི་མི་ཐེབས་ཆག་དེ་འདྲ་ལ་ཡར་བཀྲམ། ཨ་མི་ཐེབས་ཆག་དེ་འདྲའི་གི་ཨ་ནི་སྤྱི་ཚོགས་བདེ་པོ་མེད་ཆོག་སྤྱི་ཚོགས་དཀྲུག་ཡག་གི་ཐབས་ཤེས་དེ་འདྲ་བཏང་ནས་འགྲོ་ཡོང་དུས་དེ་ཚོ་དྲན་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཅེས་ངས་ལབ་ཡག་གི་འདོད་པ་ཞེ་པོ་བྱུང་ཟེར་བ། ད་དེ་ནས་རིགས་ཁ་ཤས་ཅིག་གིས་ད་མ་རེད། ང་ཚོ་སྤྱི་ཚོགས་ནང་ལ་ད་ར་རེད། རིགས་ཁ་ཤས་ལ་གསལ་བཤད་དགོས་མ་རེད། ད་གསལ་བཤད་ག་ཚད་བྱས་པ་ཡིན་ན་ཤེས་སྲིད་ཁོ་ཚོ་ལ་འགྲོ་གི་མ་རེད། རེད་བ། མ་འགྲོ་བའི་རྒྱུ་མཚན་དེ་ག་རེ་ལབ་ན་ཁོ་ཚོ་ལ་གསལ་བཤད་དགོས་ཀྱི་ཡོད་མ་རེད། ད་ཁོ་ཚོ་དཀྲུག་ཡ་རེད། སྤྱི་ཚོགས་དཀྲུག་ཡ་རྐྱང་རྐྱང་། འདི་ནང་ནས་དམིགས་བསལ་གྱི་ཁོ་ཚོ་གི་ག་འདྲས་བྱས་ནས་ཡིན་ན་འོས་ཤོག་ཐོབ་ཡ་གི། རེད་བ། ཁོ་རང་ཚོའི་འོས་མི་འདི་ལ་འོས་ཤོག་ཐོབ་ཡ་གི། ད་ག་རང་དམིགས་ཡུལ་མ་ཞིག་ཡོད་མ་རེད། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་འབུམ་གཅིག་དང་ས་ཡ་གཅིག་དང་ཕྱེད་ཀ་གི་གནས་ཚུལ་འདི་འདྲས་བསླངས། ཨ་ནི་ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒང་ལ་གནས་ཚུལ་འདི་འདྲས་བསླངས་བྱས། མང་པོ་ཅིག་གིས་ད་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ཨ་ནི་རྐང་པ་འཐེན་ཡ་དང་རིག་ཡ་གི་ཐབས་ཤེས་རེ་བཏང་ནས་འགྲོ་བསྡད་ཀྱི་འདུག་བ། སོང་ཙང་ངས་ཀྱི་འདི་ནི་རྡོག་རྡོག་དེ་རིང་ག་རེ་ལབ་ཡ་ཡོད་ལབ་ན་མི་དཀྱུས་མ་ཅིག་ཡིན་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་ཁྱེད་རང་ཚོ་གིས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་འབུམ་གཅིག་དང་ག་རེ་ཟེར་དགོངས་དག་ས་ཡ་གཅིག་དང་ཕྱེད་ཀ་གི་དྲི་བ་དེ་ང་ཚོ་གིས་སྤྱི་ཚོགས་དྲ་རྒྱ་ལ་བཀོད་པའི་ལྷག་ཙམ་ཁྱོད་རང་ཚོ་གི་འོས་མི་ལ་ཕར་བཀོད་རོགས་བྱེད། ཁྱོད་རང་ཚོ་གི་འོས་མི་རང་གི་རེད་བ། 2016་ནང་ལོགས་ལ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ས་ཡ་གཅིག་དང་ཕྱེད་ཀ་དེ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་སྦ་ཁུག་ནང་ལ་འགྲོ་ཡོད་མ་རེད། ཚིག་ཐག་མཐོ་པོ་སྒང་ནས་བཤད་ཡོད་རེད། ཚིག་ཐག་མཐོ་པོ་སྒང་ནས། འགྲོ་ས་དེ་ཏག་ཏག་ལ་འགྲོ་ཡོད་མ་རེད། རྩིས་ཀྱི་ནང་ལོགས་ལ་རྩིས་འཁྱེར་སྟངས་དེ་འགྲིག་གི་མི་འདུག་མ་གཏོགས། ས་ཡ་གཅིག་དང་ཕྱེད་ཀ་དེ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་ཟ་ཡོད་རེད་ཟེར་ནས་ཁྱོད་རང་ཚོ་འོས་མི་གིས་གསུངས་ཡོད་མ་རེད། ད་སོང་ཙང་འདི་མི་མང་གི་རེད་བ། སྡིངས་ཆ་སྒང་ལོགས་ལ། Public Domain ལབ་ཀྱི་འདུག་ཨིན་ཇི་གི། Public Domain ནང་ལོགས་ལ་དྲི་བ་འདི་བཞག་པ་ལས་ལྷག་མི་མང་གི་སྡིངས་ཆ་འདི་ནང་ལོགས་ལ་ས་ཡ་གཅིག་དང་ཕྱེད་ཀ་གི་དྲི་བ་འདི་ང་ཚོ་གི་མི་མང་གི་སྡིངས་ཆ་སྒང་ལ་མ་བཞག་ནས་ཁྱོད་རང་ཚོ་གི་འོས་མི་ལ་ཕར་དེ་དྲི་བ་འདི་ཁྱོད་རང་ཚོ་འོས་མི་སྒང་ལོགས་ལ་ཕར་བཀོད་ན་ཡག་ག་འདུག་བསམ་ས་རོགས་ཅིག་ངས་འདི་དྲན་ཡོང་གི། སོང་ཙང་དེ་འདྲའི་སྒང་ནས་རྣམ་པ་ཚོ་དགོངས་པ་བཞེས་ཡ་གཅིག་རེད། དེ་ནས་ངའི་འོས་མི་ལ་ངས་ནམ་ཞག་དུས་རྒྱུན་དུ་ངའི་འོས་མི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ངའི་འོས་མི་རེད་ལབ་ཀྱི་ཡོད། ང་མི་དཀྱུས་མ་ཅིག་ཡིན། མི་དཀྱུས་མ་ཅིག་གི་ཚབ་བྱས་ནས་ད་རེས་སྡིངས་ཆ་འདི་སྒང་ལ་ཐོན་ཡོད་ཅེས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་ཡོད་དུས་ཙམ་པ། ངེད་ཀྱི་འོས་མི་ཡིན་ལབ་དགོས། སོང་ཙང་མི་དཀྱུས་མ་ཅིག་གི་འོས་མི་རེད། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ། ལྷག་བསམ་རྣམ་དག་རེད་ཟེར་ནས་ང་རེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་རང་ཉིད་སོ་སོ་གི་འོས་ཐོབ་ཡ་ཆེད་དུ་ལ་སྐུ་ངོ་བློ་བཟང་སེང་གེ་མཉམ་དུ་སྐུ་པར་བསྐྱོན་བྱས་བཀྲམ་ཡ་ལ་སོགས་པ། ཡང་སྐུ་ངོ་ག་རེ་ཟེར་དགོས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཉམ་དུ་སྐུ་པར་རྒྱག་བྱས་སྐུ་པར་བསྐྲུན་ཡ་ལ་སོགས་པ་འདི་འདྲའི་རྩ་བ་རང་བྱས་ཡོད་མ་རེད། ད་འདི་འདྲའི་རིགས་མང་པོ་ཞིག་འདུག་ཨ། རྣམ་པ་ཚོ་གཟིགས་བསྡད་ན་མང་པོ་ཞིག་འདུག་ཨ། སོང་ཙང་འདི་འདྲའི་སྒང་ནས་ག་རེ་རྣམ་པ་ཚོ་གིས་ག་རེ་མཁྱེན་དགོས་སྐོར་གཅིག་འདི་བྱས་རེད། གཉིས་པ་འདི་ད་ལྟའི་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འདྲ་བོ་ཞིག་ཡིན་ན་ངས་རྟག་པར་བཤད་བསྡད་དགོས། རྟ་དང་མ་སོང་ན་འགྲོ་ཡག་ངེས། འགྲོ་ཡག་པོ་ཡོང་ངེས། རེད་བ། སེམས་ཅན་དང་མ་སོང་ན་ཤ་མོ་ཡག་པོ་ཡོང་ངེས། ཨ་ནི་རྟ་དང་མ་སོང་ན་སྔོན་ལ་རྒྱུག་བསྡད་མཁན་འདི་རེད་མ་གཏོགས་གཞུག་གུ་ལ་རྒྱུག་མཁན་རྟ་འདི་མ་རེད། ད་སྔོན་ལ་རྒྱུག་བསྡད་མཁན་རྟ་འདི་རེད། མི་མང་ད་ལྟ་ཕྱི་རྒྱལ་ཁག་ལ་རེད། གཞོན་པ་ཚོ་ནི་རེད། རྒན་འཁོགས་ཚོ་ནི་རེད། རྒྱ་གར་ནང་ལ་རེད། མང་པོ་ཅིག་བརྒྱ་ཆ་90་ཅིག་གིས་དགའ་མོས་བྱས་བསྡད་མཁན་གྱི་འོས་མི་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདི་འདྲའི་འོས་མི་འདི་འདྲའི་སྒང་ལོགས་ལ་ཁོ་རང་ཚོ་གི་ཨ་ནི་དཀྲོག་གཏམ་འདི་འདྲའི་སྤེལ་འགྲོ་བསྡད་ཀྱི་འདུག་སྐུ་ངོ་དབུ་དཀར་ཚང་ད་ལན་ཐོབ་ཀྱི་མ་རེད། ཨ་ནི་སྐུ་ངོ་རྒྱ་སྒྲོལ་མ་ལགས་ལ་བླུག་དགོས་ཀྱི་རེད། ཆབ་སྲིད་བཙོག་པ་རེད་བ་འདི། རེད་བ། ང་ད་འདི་ཕྲན་འདི་ཚོ་ངའི་འོས་མི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་གནང་ཡོད་མ་རེད། ང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་རྒྱབ་སྐྱོར་པ་སྤྱི་ཚོགས་དྲ་རྒྱ་འབུར་དུ་ཐོན་ནས་བཤད་བསྡད་མཁན་ང་གིས་ནམ་ཡང་བྱས་མེད། ད་ལྟ་བར་དུ་ལ་ངེད་ཀྱིས་སྤེན་པ་ཚེ་རིང་རིག་དགོས་ཀྱི་འདུག་སྐུ་ངོ་རྒྱ་སྒྲོལ་མ་ལགས་རིག་དགོས་ཀྱི་འདུག་སྐུ་ངོ་བློ་བཟང་སྙན་གྲགས་ལགས་རིག་དགོས་ཀྱི་འདུག་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་རིག་དགོས་ཀྱི་འདུག་ནམ་ཡང་ལབ་མེད། ཚིག་དེ་འདྲ་ནམ་ཡང་བེད་སྤྱོད་བཏང་མེད། ངེད་ཀྱིས་དེ་འདྲའི་ཆབ་སྲིད་ནམ་ཡང་འཁྲབ་མེད། ཁྱོད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཟེར་ནས་རྒྱུག་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་འབུར་དུ་ཐོན་ནས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་ང་ཡིན། ང་དང་ངའི་འོས་མི་བར་དུ་ནང་ལ་ལྷག་བསམ་ཡོད། དམ་ཚིག་ཡོད། བོད་མི་མང་རང་ལ་ཞབས་ཕྱི་ཞུ་གི་བྱས་ནས་དོན་དེ་ངེད་ཀྱི་གང་ཟག་ཅིག་ཡིན་མ་གཏོགས། ངའི་འོས་མི་རང་ཐོབ་དགོས་ཀྱི་ཡོད་ལབ་ནས་སྤུ་གུ་ཆུང་ཆུང་ནང་བཞིན་འགྲེལ་ལོག་རྒྱག་ནས་ངུས་བསྡད་མཁན་དེ་འདྲ་རྩ་བ་རང་ནས་མེད། ད་དོན་དག་དེ་བ་བཤད་ཀྱི་ཡོད། སོང་ཙང་ང་ཚོ་རང་དབང་ལ་མི་མང་འདྲ་བོ་དེ་ཞིག་དང་། དེ་ནང་བཞིན་གཞིས་ཆགས་ཁུག་ཀྱོག་ནང་ལ་ཆབ་སྲིད་ཀྱི་གོ་རྟོགས་མེད་བསྡད་མཁན་དེ་ཚོ་དངོས་གནས་དྲང་གནས་རྣམ་པ་ཚོ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་སྲིད་སྐྱོང་འོས་མི་སུ་འདྲ་བོ་སླེབས་ཀྱི་འདུག་ན་དེ་ཚོ་གི་དངོས་གནས་དྲང་གནས་གཏམ་བཤད་དེ་ཚོ་ཉན་དགོས་ཀྱི་རེད། ང་འདྲ་བོ་མི་སུ་འདྲ་བོ་སྤྱི་ཚོགས་དྲ་རྒྱ་ནང་སླེབས་ནས་བཤད་ཀྱི་ཡོད་ན་དེ་ཚོ་གི་སྐད་ཆ་དེ་ཚོ་ཉན་དགོས་ཀྱི་རེད། མཐའ་མ་ཐབས་ཤེས་དེ་རུ་སུ་གི་སྐད་ཆ་དེ་ལ་བདེན་པ་འདུག་སུ་གི་སྐད་ཆ་དེ་ལ་ལྗིད་ཁོག་འདུག་སུ་གི་སྐད་ཆ་དེ་གི་ཕན་ཐོགས་ཀྱི་འདུག་དེ་རྣམ་པ་ཚོ་གི་དགོངས་པ་བཞེས་ཡ་རེད་མ་གཏོགས། མི་རེ་ཟུང་ཅིག་རྣམ་པ་ཚོ་མདུན་ལ་སླེབས་རྗེས་བ་ལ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 ་ཁ་རྒྱག་པ་མང་པོ་ཅིག་བཤད་ནས་འགྲོ། འོ་ད་དེ་ག་རང་ཡག་པོ་རེད་ཤག་ཟེར་མཁན་བཟོ་འདྲ་བོ། དེ་ང་དང་འདྲ་པོ་འདུག་ཟེར་མཁན་བཟོ་འདྲ་བོ་དེ་འདྲའི་ཅིག་སྒང་ནས་བསམ་བློ་བཏང་ནས་འོས་བླུགས་ནས་འགྲོ་བསྡད་པ་ཡིན་ན། ཨ་ནི་རྣམ་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཀྱི་ཡོད་མ་རེད། རེད་བ། སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་གསུང་གི་ཡོད་རེད་བ། བོད་རང་བཙན་གྱི་འགན་འདི་དེ་རིང་སྐྱེས་པའི་སྤུ་གུ་ལ་ལ་འགན་འཁྱེར་གྱི་ཡོད། སོང་ཙང་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་ད། རྟག་པར་ཞིག་སྐྱབས་མགོན་རིན་པོ་ཆེ་ལ་ལག་པ་ཐལ་མོ་རྒྱག་བྱས་སྐུ་པར་མདུན་དུ་མིག་བཙུམ་བྱས་སྐར་མ་5-6་བཞུགས་དགོས་མ་རེད། ལོ་5་ལ་ཐ་མ་གཅིག་རིང་ག་རྣམ་པ་ཚོ་འགན་གཅིག་འཁྱེར་ནས་རེད་བ། ལྷག་བསམ་རྣམ་དག་གི་འགན་གཅིག་འཁྱེར་ནས་འོས་བླུགས་ད། ད་ག་རང་གི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་འགྲོ་དགོས་རེད་ཁྱེད་རང་ཚོ་གི། དེ་གཅིག་ང་དེ་རིང་འདི་ནས་མར་ཐོན་རྗེས་ང་བཤད་ཡག་གི་འདོད་པ་རུ་ཞེ་པོ་ཅིག་བྱུང་སོང་། སོ་སོ་ངོས་ནས་ནི་གང་ལྟར་བར་དུ་ནང་ལོགས་ལ་རེད་བ། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་མི་ཁོ་རང་ལ་ཡང་འཇོན་ཐང་ཡོད་མཁན། ལྷག་བསམ་ཡོད་མཁན། ཁོ་རང་སྒེར་གྱི་ཁེ་ཕན་གྱི་ཆེད་དུ་ལ་ད་ལྟ་བར་དུ་ནང་ལ་རྣམ་པ་ཚོ་དོན་ཨ་ལས་ཐག་རིང་པོ་ཕར་གཡུག་ཤོར་བ། ང་ཚོ་མི་དཀྱུས་མ་ཅིག་རེད་བ། ཁྱོད་རང་ང་ཚོ་ཚང་མ་མི་དཀྱུས་མ་ཅིག་རེད་བ། ང་ཚོ་གི་འདུག་བསྡད་ནས་ལྟ་དང་ཉན་དང་སྐད་ཆ་ཞིག་ཉན་དང་རེད་བ། སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་སྲིད་སྐྱོང་འོས་མི་གཞན་པ་དེ་ཚོ་གི་སི་པིཆ་ཁོ་རང་ནང་ནས་ད་རྣམ་པ་ཚོ་རྟོགས་ཐུབ་ཀྱི་རེད། དངོས་གནས་བྱས་ན་ཁོ་རང་ཚོ་གི་གཏམ་བཤད་བཤད་ཡོང་དུས་ནས་གཏམ་བཤད་བཤད་ཡག་གི་གཅིག་གི་ཁོ་ཡོད་རེད་བ། སྒྲ་ཡོད་རེད་བ། སྒྲ་དང་རྣམ་པ་ཅིག་ཡོད་རེད་བ། གཟུགས་པོ་གི་དབྱིབས་ཅིག་ཡོད་རེད་བ། བོ་ཌི་ལེང་གུ་ཨེཇ་ལབ་ཀྱི་ད་དབྱིན་ཇི་ཡིན་ན། ད་ག་རང་གིས་རྟོགས་ཐུབ་ཀྱི་རེད། མི་འདི་ལྷག་བསམ་ག་ཚད་རེད་འདུག་ཁ་ཤས་ཅིག་ད་ཡོད་རེད། སི་པིཆ་སྤྲད་དགོས་བྱུང་ན། གསུང་བཤད་གནང་དགོས་བྱུང་ན་ངན་པ་ཡོད་རེད་ད། དོན་རྡོག་པོ་སེམས་པ་གི་གཏིང་ནང་ལ་ཡོད་མ་རེད། སོང་ཙང་འདི་འདྲའི་སྒང་ནས་དབྱེ་བ་ཕྱེ་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་ས་རོགས་ཅིག་ངས་དྲན་དགོས་རེད་བ། དེའི་ནང་ནས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གལ་ཆེ་ཤོས་དེ་ག་རེ་རེད། 1959་བོད་ཤོར་བ་དང་རྒྱ་གར་སླེབས་ལོང་མེད་པ་ལ་སྐྱབས་མགོན་རིན་པོ་ཆེ་གཞིས་ཆགས་བཙུགས་རེད། སློབ་གྲྭ་བཙུགས་རེད། དགོན་པ་བཙུགས་རེད། ད་དེ་ཚོ་ཚང་མ་བཙུགས་དགོས་ཡ་དེ་ང་ཚོ་མི་རིགས་རྡོག་རྩ་གཅིག་སྒྲིལ་ཡོང་ཡ། དེའི་ནང་ནས་དམིགས་བསལ་གྱི་ཨ་ནི་ང་ཚོ་མི་རིགས་ཀྱི་སྐད་དང་རིག་གཞུང་མ་བརླག་ཡ། ཨ་ནི་དེའི་ནང་ནས་དམིགས་བསལ་གྱི་ང་ཚོ་གི་མི་རིགས་དང་ནས་ནི་གཞོན་སྐྱེས་ཚོ་ཤེས་ཡོན་གྱི་སློབ་སྦྱོང་ཐོན་རྗེས་མ་འོངས་པ་ལ་ཨ་ནི་གཅིག་གི་བོད་ཆབ་སྲིད་ཀྱི་འགན་འཁྱེར་ཐུབ་མཁན་ཅིག་བྱུང་ན་བསམ་བྱས་སློབ་གྲྭ་འདི་འདྲ་བཙུགས་ར། སོང་ཙང་ང་ཚོ་ཉིས་སྟོང་གང་ལྟར་11་ནང་ལ་ལོ་60་རྗེས་ལ་ཐད་ཀར་དུ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡར་གདམ་བསྐོ་ཅིག་བྱས་ཡོང་དུས་ཙམ་པ་ང་ཚོ་གི་བྱ་དགའ་ཡག་ཤོས་འདི་སྐྱབས་མགོན་རིན་པོ་ཆེ་ལ་དེ་དུས་ནས་ཕུལ་ཚར་རེད། ད་ང་ཚོ་གི་གཅིག་གི་ལབ་ཀྱི་འདུག་འཁྲུངས་སྐར་འདྲ་བོ་དང་འདི་འདྲའི་སྲུང་བརྩི་ཞུ་འགྲོ་བསྡད་ཀྱི་འདུག་ང་འདི་འདྲའི་སྒང་ལ་ཞེ་པོ་ཞེ་པོ་ཅིག་འདི་མེད་རེད་བ། ད་འདི་སྒང་ལ་ངས་རྗེས་ལ་སྐད་བཤད་ཀྱི། སོང་ཙང་དེ་དུས་ནས་ང་ཚོ་གི་བྱ་དགའ་ཡག་ཤོས་ཅིག་སྐུ་ངོ་ག་རེ་ཟེར་བ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་ཡག་གི་བྱ་དགའ་འདི་དེ་དུས་ནས་ཕུལ་ཚར་རེད། སོང་ཙང་ད་ལྟའི་གི་དུས་ཚོད་འདི་ནང་ལོགས་ལ། དེ་འདྲའི་རང་ཅིག་གི་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་པ་ནང་བཞིན་ཅིག་གི་ཨ་ནི་ང་ཚོ་གི་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་བདམས་ཐུབ་པ་ཡིན་ན། ད་ལས་ལྷག་ཅིག་གི་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་བརྩི་ཡ་དང་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡ་དེ་དེ་ལས་ལྷག་ཅིག་གི་ཡོད་མ་རེད། སོང་ཙང་དེ་འདྲའི་སྒང་ནས་ང་ཚོ་གི་དགོངས་པ་བཞེས་ཡ་ལ་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་ས་རོགས་ཅིག་ངས་དེ་ཏན་ཏན་དྲན་ཡོང་གི་འདུག་རེད་བ། དེ་ནི་གཅིག་བྱས། དེ་ནི་གཞན་པ་དེའི་ནང་ལོགས་ལ་ད་ལྟ་གཅིག་གི་འདུག་བ། ང་ཚོ་གི་ག་རེ་ཟེར་དགོས་རེད། གཅིག་གིས་ང་ཚོ་སུ་འདྲ་པོ་ཡིན་ན་རེད་བ། ང་ཡིན་ན་རེད། ང་ཚོ་སུ་འདྲ་པོ་ཡིན་ན་དང་པོ་འདི་ནང་ལ་ང་ཚོ་བོད་པ་གཅིག་རེད། བོད་རིགས་གཅིག་རེད། རེད་བ། ད་ལྟའི་དེ་རིང་གི་2021ནང་ལ་ཁམས་པ་དབུས་གཙང་ཨ་མདོ་སྐད་ཆ་ཡོད་མ་རེད། ད་ང་ཚོ་བོད་རིགས་གཅིག་རེད། ང་ཚོ་གི་ཨ་མདོ་གི་སྲིད་སྐྱོང་གདམ་གི་ཡོད་མ་རེད། ཁམས་པ་གི་སྲིད་སྐྱོང་གདམ་གི་ཡོད་མ་རེད། དབུས་གཙང་གི་སྲིད་སྐྱོང་གདམ་ནས་འགྲོ་གི་ཡོད་མ་རེད། ད་ད་རིང་གི་དུས་ཚོད་འདི་ནང་ལ་ང་ཚོ་གི་བོད་མི་རིགས་གཅིག་གི་དབུ་ཁྲིད་གདམ་གི་འགྲོ་གི་ཡོད་རེད། སོང་ཙང་ད་འདི་ཁམས་པ་དབུས་གཙང་ག་རེ་ཟེར་དགོས་རེད། ཨ་མདོ་ལབ་ཡ་དེ་ཚོ་སེ་ཀེན་ཌ་རི་རེད། ད་འདི་རྗེས་ཀྱི་སྐད་ཆ་རེད། དང་ཤོས་འདི་ནང་ལ་ང་ཚོ་གི་བསམ་བློ་ཁ་ཐུག་ག་རེ་བཏང་དགོས་དགོས་རེད། We are Tibetan། ང་ཚོ་བོད་པ་རེད། བོད་པ་གཅིག་གི་དབུ་ཁྲིད་ཅིག་གདམ་གྱི་ཡོད་བསམ་ས་ཅིག་སེམས་པ་ནང་ལ་འཁྱེར་ནས་ལས་ཀ་ལས་ནས་འགྲོ་བ་ཡིན་ན། ལྷག་བསམ་རྣམ་དག་གིས་འགྲོ་བ་ཡིན་ན་དོན་འགྲུབ་ཀྱི་རེད། ང་ཚོ་ད་ལྟའི་དུས་ཚོད་འདི་ནང་ལ་འདི་མཐོང་གི་མི་འདུག་ཟེར། ངས་1959སྐབས་ནང་ལོགས་ལ་གསུམ་བཅུའི་དུས་དྲན་གྱི་ང་ཚོ་ཡར་སྲུང་བརྩི་ཞུས་ནས་འགྲོ་བསྡད་དུས་ཙམ་པ་རེད་བ། ཨ་ནི་མི་མང་པོ་ཅིག་གིས་སོ་སོ་སྲོག་བློས་བཏང་རེད་བ། སོ་སོ་མི་མང་པོ་ཅིག་གིས་སྲོག་ག་རེ་བྱས་ནས་བློས་བཏང་རེད། དྲན་རྟེན་ཡིན་ལབ་ཀྱི་འདུག་ག་རེ་བྱས་ནས་དྲན་རྟེན་བྱེད་དགོས་རེད་ང་ཚོ། མི་དེ་ཚོ་གྲོངས་རེད་བ། རྒྱ་མི་གིས་བསད་རེད་བ། འབོམ་བརྒྱབ་ནས། ག་རེ་བྱས་ནས་ཁོ་ཚོ་གྲོངས་རེད། དྲི་བ་རེད། ག་རེ་བྱས་ནས་གྲོངས་རེད། ཁོ་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུ་གཟུགས་ལ་གནོད་ས་རེད། ད་སྐྱབས་མགོན་རིན་པོ་ཆེ་ལ་གཅིག་བྱས་ན་འགྲིག་གི་མི་འདུག་ཟེར་ནས་ཁོ་ཚོའི་མདུན་ལ་ཐོན་ནས་མེ་ལྕེ། རྒྱ་མི་གི་མེ་སྒྱོགས་འབོམ་མེ་མདའ་དེ་ཚོ་ཁོ་ཚོ་གིས་ཟེར་བ་རེད་བ། ད་ལྟའི་དུས་ཚོད་ནང་ལ་སྲིད་སྐྱོང་འོས་མི་ཁ་ཤས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་སྐུ་གཟུགས་ལ་ཉེན་ཁ་འདུག་ཟེར་ཡོང་དུས་ཙམ་པ་བྲོས་འགྲོ་གི་འདུག་ཨ། རྩ་དགོངས་ཞུས་ནས་བྲོས་འགྲོ་གི་འདུག་ཨ། ད་འོས་བླུགས་དང་མ་བླུགས་རྣམ་པ་ཚོ་གི་ལག་པ་ལ་རེད་ད། བཤད་ཡ་ངའི་ལས་འགན་རེད། ང་གི་ཚོགས་པ་ནང་ལ་ཡོད་བཞག་པ་འདི་བཤད་ཡ་འདི་ངའི་ལས་འགན་རེད། ངག་དབང་བདེ་ལེགས་ལགས་དགོངས་དག་ང་འདི་འདྲས། ད་དེང་སང་ང་འདི་ཐུག་གི་མེད། དགོངས་དག་ཁྱེད་རང་ཨ་ནི་ག་རེ་གསུང་ཡ་ཡོད་ན་རྗེས་ལ་ཨ་ནི་ང་ལ་ཟུར་དུ་ལ་ཁ་པར་བཏང་རོགས་བྱེད། ང་འདི་ཐུག་གི་མེད། དགོངས་དག་སོང་ཙང་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་ག་རེ་ཡིན་ལབ་ན། དེ་འདྲའི་གི་ཅིག་གི་ཡིན་གཅིག་མིན་གཅིག་གི་གསུམ་བཅུའི་དུས་དྲན་གྱི་འདི་འདྲའི་ཅིག་གི་ག་རེ་ཟེར་དགོས་རེད། དུས་དྲན་དྲན་པ་ལ་ནི་དྲན་གསོ་དེ་འདྲ་བྱེད་དགོས་ཡ་མི་འདུག་ཨ། དེའི་སྐབས་ནང་ལ་མི་སྟོང་ཕྲག་འདི་ག་ཅིག་རྒྱ་མི་གི་མེ་མདའ་དང་འབོམ་འདི་འདྲ་ཞིག་ཟེར་དགོས་མི་འདུག་ཁོ་རང་ཚོས་ང་ཚོས་ང་རང་ཚོ་སྲོག་གལ་ཆེ་ཡ་ཡིན། ང་རང་ཚོའི་དོན་དག་གལ་ཆེ་ཡ་ཟེར་ནས་བྲོས་འགྲོ་ན་འགྲིག་གི་ཡོད་རེད་བ། དེའི་སྐབས་ནང་ལ་མི་མང་པོ་ཅིག་གྲོངས་རེད་བ། སོང་ཙང་འདི་ཚོ་གྲས་འདི་ཚོ་མི་མང་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་མི་མང་དགོངས་པ་བཞེས་བྱས་ད་འོས་ཤོག་སུ་ལ་བླུགས་དང་མ་བླུགས་ཟེར་མཁན་དེ་དེ་ནང་ལོགས་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་མོ་སི་ཊི་གལ་ཆེ་ནི་གལ་ཆེ་ཤོས་དེ་ག་རེ་ཡོད་ལབ་ན། ངའི་སྲིད་སྐྱོང་འོས་མི་དེ་ལོ་9རེད་བ། ད་ལྟ་སྲིད་སྐྱོང་འོས་མི་གཞན་པ་དེ་ཚོ་ལོ་30 40འདི་ནང་ནས་ཨ་ནི་གཞུང་ཞབས་ཀྱི་ཅིག་གི་བཀའ་བློན་ཟུར་པ་རེད། ཅིག་གི་ལས་གནས་མང་པོ་ཅིག་ནང་ལ་ཕྱག་ལས་གནང་ནས་བཞུགས་མཁན་དེ་འདྲ་རེད། ངའི་འོས་མི་དེ་ལོ་9ནང་ལོགས་ལ་རེད་བ། ལོ་9ནང་ལོགས་ལ་ཁོ་རང་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གི་འགན་འཛིན་བྱས་ནས་བསྡད་པ་རེད། ད་ང་ཚོ་གི་སྡེ་ཚན་འདྲ་བོ་དབྱེ་བ་ཕྱེ་བ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་སྡེ་ཚན་ཆེ་ཤོས་ང་རང་གིས་ག་རེ་ངོས་འཛིན་གྱི་ཡོད་ལབ་ན། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གི་འཛིན་ཚོགས་འདི་སྡེ་ཚན་འདི་གལ་ཆེ་ཤོས་བརྩི་གི་ཡོད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གི་ལས་ཀ་འདི་ག་རེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་རེད། མི་མང་གི་ཞབས་ཕྱི་ཞུ་ཡ་རེད། སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ལ་ཡ་ག་རེ་ཟེར་བ་གཟིགས་སྐྱོང་གནང་ཡ་དེ་འདི་འདྲའི་སྒང་ནས་བྱེད་ཡ་འདི་དངུལ་གྱི་སྒང་ལོགས་ལ་རག་ལས་བསྡད་ཡོད་རེད། མ་དངུལ་སྒང་ལོགས། སོང་ཙང་མ་དངུལ་འདི་གི་ཐབས་ཤེས་བཏང་མཁན་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གིས་བཏང་དགོས་ཀྱི་ཡོད་རེད། སོང་ཙང་འདིའི་སྒང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གི་སྡེ་ཚན་འདིའི་སྒང་ལོགས་ལ་འགན་འཛིན་གནང་རྗེས་ལོ་9བཞུགས་པའི་རིང་པ་འདི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་བང་མཛོད་འདི་ནང་ལོགས་ལ་ཨ་ནི་བཀའ་ཤག་སྐབས་15དང་16 དམིགས་བསལ་གྱི་བློ་བཟང་སེང་གེ་དང་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཁོ་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་བོད་ཀྱི་བང་མཛོད་འདི་ནང་ལོགས་དངུལ་འབོར་ག་གམ་ཅིག་སླེབས་པ་རེད། ལྡབ་ལོག་རྩུབ་ལོག་གི་2011གི་སྔོན་གྱི་དངུལ་འབོར་དང་2011སྔོན་ལ་སྒོར་མོ་1ཡོད་ན་2011གི་རྗེས་ལ་སྒོར་མོ་20ཙམ་ཆགས་པ་རེད། ད་གང་ལྟར་ལྡབ་ལོག་རྩུབ་ལོག་གི་འཕར་རེད། སོང་ཙང་འདི་འདྲའི་གཅིག་གི་ནང་ལོགས་ལ་ལོ་9གི་རིང་ག་ལ་ཕྱག་ལས་གནང་ནས་གྲུབ་འབྲས་འདི་འདྲའི་འདི་འདྲའི་བཏོན་བཞག་མཁན་གྱི་སྲིད་སྐྱོང་ཅིག་རེད། སོང་ཙང་མི་མང་ཚོ་གི་འདི་ནང་ལོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་རེད་བ། གལ་ཆེ་ཤོས་འདི་ང་ཚོ་མི་དཀྱུས་མ་སྒང་ལ་རག་ལས་ཀྱི་ཡོད་རེད། ད་ལྟའི་དུས་ཚོད་འདི་ནང་ལ་ཆབ་སྲིད་ཀྱི་ལོ་རྒྱུས་བྲིས་དང་མ་དགོས། ཆབ་སྲིད་ནང་ལོགས་ག་རེ་ཟེར་དགོས། བོད་རྒྱལ་ཁབ་ཀྱི་ནང་ལོགས་ལ་ལོ་རྒྱུས་གསར་པ་བྲིས་དང་མ་བྲིས་ལབ་མཁན་དེ་མི་དཀྱུས་མ་གཅིག་གི་སྒང་ལ་རག་ལས་ཡོང་དུས། ད་ད་ལན་མི་དཀྱུས་མ་དེ་ཚོ་གིས་དངོས་གནས་དྲང་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་དེ་ཡར་མིག་གི་མདུན་ལ་བཞག་བྱས་སྐར་མ་5རིང་ག་ལ་འོས་བླུག་ག་འགྲོ་དུས་ཙམ་པ། དེ་འདྲའི་ཅིག་བསམ་བློ་བཏང་ཅིག་འོས་བླུགས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་ཚང་མ་ཅིག་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་ཡོང་ཡ། བོད་མི་རིགས་ཨ་ནི་ལ་ཡ་ཕན་ཐོགས་པ། བོད་རྒྱལ་ཁབ་ལ་དཔེ་ཕན་ཐོགས་ཡ། དེ་འདྲའི་ཅིག་གི་ང་ཚོ་གི་ལས་ཀ་བཟང་པོ་ཅིག་བྱེད་ཐུབ་དགོས་པ་རེད། སོང་ཙང་དེ་འདྲའི་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་། ཡང་སང་ཉིན་གནངས་ཉིན་ཡང་བསྐྱར་ཅིག་བཅར་ཆོག་པ་ཅིག་ཨ་ནི་ད་འོས་བསྡུ་ལས་རིམ་འདི་མ་རྫོགས་བར་དུ་ནང་ལོགས་ལ་2021གང་ལྟར་དགོངས་དག་དགོངས་དག་2020འདི་ སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ལོ་གཅིག་ཡིན་དུས་ཙམ་པ། འདི་ངའི་ལོ་འདི་གང་ཟག་ཅིག་ཨ་ནི་ངས་བོད་སྤྱི་པའི་དོན་དག་ལ་དངོས་གནས་དྲང་གནས་སོ་སོ་ངོས་ནང་ནས་མཐོང་བཞག་པ་དང་སོ་སོ་ངོས་ནང་ལ་སེམས་པ་ནང་ལ་སླེབས་བཞག་པའི་ཚོར་བ་འདི་ཚོ་རྐང་གཅིག་ལས་མེད་ན་སོ་སོ་ནང་ནས་ལྷག་བསམ་རྣམ་དག་གིས་དྲང་པོ་དྲང་རྐྱང་གིས་སྤུངས་ཡག་གི་ཐབས་ཤེས་བྱེད་ཀྱི་དེ་འདྲས་ཅིག་ཡིན། དེ་ནས་ད་དམིགས་བསལ་གྱིས་ང་ཚོ་ཆོས་གྲོགས་ཅིག་ད་ཀོ་ལི་གྷལ་ནང་ལ་ཡོད་དེ་ངས་ཆོས་གྲོགས་ཅིག་བློ་ལྡན་ལགས། བློ་ལྡན་ལགས་ཀྱི་སྐུ་པར་འདི་འདྲའི་སྒང་ལོགས་ལ་རྭ་ཅོ་འདྲ་པོ་དང་སྐུ་པར་འདི་འདྲའི་སྒང་ལོགས་འདྲ་མ་འདྲ་ཨེ་འདྲ་བཟོས་ནས་འགྲོ་གི་འདུག་ཨ། བློ་ལྡན་ལགས་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་ཅིག་གི་བོད་མི་རིགས་ཅིག་གི་བསམ་བློ་ཅིག་གིས། དེའི་ནང་ནས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡག་གི་ཆེད་དུ་ལ་ཡ། སོ་སོ་ངོས་ནང་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་མདུན་ལ་གྲོས་དོན་བྱས་སྤྱི་ཚོགས་ནང་ལ་བཤད་ཡོང་དུས་ཙམ་པ་ཁོ་རང་གི་སྐུ་པར་འདི་འདྲ་འདི་འདྲ་འདི་འདྲ་བཟོས་ཀྱི་འདུག་ཨ། ཡ་ཡོད་ཐབས་སྐྱོ་བོ་ར། ང་ཚོ་མི་དཔེ་ཐབས་སྐྱོ་བོ་རེད། བསམ་བློ་བཏང་སྟངས་དཔེ་བྱབ་ཆུང་བོ་རེད། སོང་ཙང་ན་བློ་ལྡན་ལགས་འདྲ་བོ་ཡིན་ན་སེམས་ཤུགས་ཆག་མཁན་དེ་འདྲའི་རྩ་བ་རང་ནས་མ་རེད། བློ་ལྡན་ལགས་རང་རྒྱབ་ལོགས་ལ་ཁྱེད་རང་གི་ལྷག་བསམ་རྒྱབ་ལོགས་ལ་100%ཐམ་པ་ང་ད་ཐབས་གཅིག་ཏུ་ཁྱོད་རང་རྒྱབ་ལོགས་ལ་ང་ཆུང་གཅིག་ཉག་གཅིག་ཡིན་ད། ཁྱོད་རང་ལ་རེ་བ། དངོས་གནས་དྲང་གནས་སྤྱི་ཚོགས་འདི་ནང་ནས་ཁྱོད་རང་ལ་ཡ་གཅིག་གི་ག་རེ་ཟེར་དགོས། སྡིགས་ར་སྤྲད་བསྡད་མཁན་དང་གཅིག་གི་སྨན་པས་བྱས་བསྡད་མཁན་དང་ཁྱོད་རང་མནན་ཡག་གི་ཐབས་ཤེས་བཏང་མཁན་དེ་འདྲ་ང་ལ་ཡང་བྱུང་མྱོང་རེད་བ། སོང་ཙང་ང་ཚོར་བ་ལེན་ཐུབ་ཡོད། ཡིན་ན་ཡང་བློ་ལྡན་ལགས་ང་གཉིས་འདྲ་པོ་ཡིན་ན་ང་རང་གཉིས་ཀ་ལོ་སེམས་ཤུགས་ཆག་ཡོད་མ་རེད་ད། ཁྱོད་རང་ཡང་མི་དཀྱུས་མ་ཅིག་རེད། ང་ཡང་མི་དཀྱུས་མ་ཅིག་རེད། ང་ཚོ་གི་ད་མ་འོངས་པ་རེད་བ། ང་རང་ཚོ་ཤི་ནས་འགྲོ་བ་ཡིན་ན་ང་ཚོ་གི་སྐད་ཆ་དེ་ཚོ་ས་སྟེང་འདི་ནང་ལ་ལྷག་བསྡད་ཀྱི་རེད། 2021གི་ནང་ལོགས་ལ་ཁོ་རང་ཚོ་གཉིས་དངོས་གནས་དྲང་གནས་དེ་འདྲའི་ཅིག་གི་ལྷག་བསམ་ཐོག་ནས་དེ་འདྲའི་ལས་ཀ་ལས་སོང་བསམ་བསམ་ཅིག་གི་ལོ་རྒྱུས་དེ་ལྷག་བསྡད་ཀྱི་རེད། གཏམ་དེ་ལྷག་གི་རེད། ང་ཚོ་ཤི་ནས་འགྲོ་གི་རེད། སོང་ཙང་ང་ཚོ་ཤི་ནས་འགྲོ་བ་ཡིན་ན་ང་ཚོ་སྤུ་གུ་དང་ང་ཚོ་སྤུན་སྤུན་ཀྱག་དང་ང་ཚོ་སྐྱེ་དམན་ཚོ་ལ་ཡ་ཨ་ནི་དེ་གམ་ཅིག་གི་ཕན་ཐོགས་འགྲོ་གི་རེད། སོང་ཙང་བློ་ལྡན་ལགས་ཨ་ནི། དམག་མི་གི་ས་ལུ་ཊི་ཡོད་ད། སེམས་ཤུགས་མ་ཆག་རོགས་བྱེད། དམག་མི་གི་ས་ལུ་ཊི་ཡོད། འོ་དེ་ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།